ཉན་ཐོས་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་དོན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་ཐུགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། བྱ་བ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ། ད་59་དེ། ཁྱེད་ནི་ད་དེ། མ་རིག་ནས་བརྩམས་དགའ་བ་ཡི། མཐར་ཐུག་ཡན་ལག་12་ཀྱི། བརྟེན་ནས་བྱུང་བའི་བྱ་བ་ནི། ཁོ་བོ་རྨི་ལམ་སྒྱུ་འདྲར་འདོད། རང་བཞིན་མེད་པར་སྨྲ་བའི་དབུ་མ་པ། ཆད་པར་སྨྲ་བ་མ་རེད། རང་བཞིན་མེད་པར་སྨྲ་བའི་ཨེ་ནི། ངོ་བོ་ཉིད་ཀྱིས་ད་གྲུབ་པ་མེད་པར་བཤད་པ་མ་གཏོགས། སྒྱུ་མ་ལྟ་བུའི་རྟེན་འབྲེལ་མེད་པ་མ་རེད། ཨེ་ནི་རྒྱུ་འབྲས་བྱ་བྱེད་ཕན་གནོད་བཟང་ངན་འཁོར་འདས་རང་གཞན་ལ་སོགས་པ་ཚང་མ་ལ་དབུ་མ་པས་ཁས་བླངས་ཀྱི་རེད། ད་ཨ་འདི་དེ། དབུ་མ་པས་ཨེ་ནི། སྟོང་པ་ཉིད་ཀྱི་དོན་དེ་རྟེན་ཅིང་འབྲེལ་པར་འབྱུང་བའི་དོན་དུ་འདོད་ཀྱི་ཡོད་རེད། ད་རྟེན་འབྲེལ་ཡང་ཕྱིའི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་གཉིས་བཤད། ད་འདི་གཤམ་དེ་ག་ཅིག་ཡོང་ཡོད། ཕྱིའི་རྟེན་འབྲེལ་ཞིག་ད་ངས་ལ་ནང་གི་རྟེན་འབྲེལ་དེ། ནང་གི་རྟེན་འབྲེལ་ཨ་ད་མ་རིག་པ་ནས་བརྩམས་ཏེ། རྒ་ཤི་མཐར་ཐུག་པའི་བར་གྱི་རྟེན་འབྲེལ་ཡན་ལག་12། དབུ་མ་པས་བདེ་བླག་ཏུ་འདོད་ཀྱི་ཡོད་རེད། བདེ་བླག་ཏུ་འདོད་པ། བདེ་བླག་ཏུ་འདོད་པའི་ད་རྒྱུ་མཚན། སྟོང་པ་ཟེར་ཡ་དེ་རང་དབང་བས་སྟོང་པའི་སྐད་ཆ་རེད། རང་དབང་བས་སྟོང་པ་ཡིན་དུས་རྐྱེན་ལ་རག་ལས་པ་དེ་ཤིན་ཏུ་འཐད་པ་རེད། ད་བཞི་བརྒྱ་པའི་ནང་ལ་འདི་གསུངས་འདུག་ག། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། བརྟེན་ནས་འབྱུང་བ་ཞིག་ཡིན་ན། ཁོ་ལྟོས་མེད་རང་དབང་གིས་གྲུབ་པ་ཡོང་ཤེས་ཀྱི་མ་རེད། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། བྱས་ནས་འོ་ད་དེ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་རྟེན་ཅིང་འབྲེལ་པར་འབྱུང་བ་གང་ཡིན་པ་དེ་ཨེ་ནི། ཨེ་ནི་ག་སོགས་རེད། ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་ལ་ཟེར་གྱི་ཡོད་རེད། ས་དེ་འདྲའི་སྒྲུབ་བྱེད་འདི་བཀོད་ཡོང་བ་ཡིན་དུས་ཙང་ནས་ཨ་ད་རང་བཞིན་སྟོང་པ་བཤད་པ་དེ་གིས། རང་བཞིན་སྟོང་པ་འདོད་པ་དེ་གིས་ཨེ་ནི་ཐ་སྙད་དུ་རྒྱུ་འབྲས་ཀྱི་རྣམ་གཞག་བདེ་བླག་ཏུ་འཇོག་ཤེས་པ་ཞིག་ཚུར་གྲོགས་ཤིག་པ་རེད། རྒྱུ་འབྲས་ཡོད་མ་རེད། ག་རེ་ཟེར་ན་སྟོང་པ་ཉིད་རེད་པ་ཟེར་སྐད་ཆ་བཤད་དགོས་མ་རེད། སྟོང་པ་ཉིད་ཀྱི་གོ་བ་ཕྱིན་ཅི་མ་ལོག་པ་ཐེབས་ཡོང་དུས་ཙང་ནས། ཨོ་རྒྱུ་འབྲས་ཡོང་གི་རེད། ག་རེ་ཟེར་ན་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་པ་ཟེར་ལབ་ཡོང་དུས་ཙང་ནས། ད་རྟེན་འབྲེལ་འཐད་པའི་རྒྱུ་མཚན་ལ་རང་བཞིན་སྟོང་པ་དེ་ཚུར་བཀོད་ཐུབ་ཡ་ཅིག་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཁོ་བོ་རྨི་ལམ། ཁོ་བོ་རྨི་ལམ་སྒྱུ་འདྲར་འདོད་ཟེར་དེ་གསུངས་ཡིན་པ་རེད། ད་དེའི་གཞུག་གུ་དེ། ཡན་ལག་12་འཁོར་ལོ་འདི། སྲིད་པའི་ལམ་དུ་འཁོར་བ་སྟེ། དེ་ལས་གཞན་དུ་སེམས་ཅན་གང་། ལས་འབྲས་སྤྱོད་པར་འདོད་པ་མེད། འཁོར་བ་པའི་སེམས་ཅན་སྲིད་པ་འཁོར་བ་ལ་འཁོར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ད་འཁོར་བ་འཁོར་བ་ཡིན་ན། ཨེ་ནི། རྒྱུ་རྐྱེན་གྱི་རྟེན་འབྲེལ་ག་འདྲ་རེད་ཟེར་ནས་ད་ཡན་ལག་12་གསུང་གི་ཡོད་རེད། དེ་ཡང་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་ནས། ད་སྡུག་བསྔལ་འབྱུང་རིམ་གྱི་ཀུན་འབྱུང་རྒྱུ་འབྲས་གཅིག། ད་སྡུག་བསྔལ་འགག་རིམ་གྱི་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཅིག་གཉིས་གསུངས་པ་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཅིག་བྱས། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཅིག་བྱས། འོ་ད་འདི་གི་རྟེན་འབྲེལ་ཡན་ལག་12། མ་རིག་པ། མ་རིག་པའི་དབང་གིས་འདུ་བྱེད། དེའི་དབང་གིས་ཨེ་ནི་རྣམ་ཤེས། ཨེ་ནི་མིང་གཟུགས་མར་བྱས་གསུངས་ནས་རྒ་ཤི་རྟེན་འབྲེལ་བར་དུ་མར་ཡོང་ཡ་དེ། ལུགས་འབྱུང་གི་མར་ཡོང་ཡ་དེ། ཨེ་ནི་འཁོར་བ་འཇུག་རིམ་དེ་བྱས། ད་མ་རིག་པ་འགགས་ན་ ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། མ་རིག་པ་ཟེར་ཡ་དེ་ཕྱིན་ཅི་ལོག་ཏུ་རྟོག་པ་ཡིན་དུས་ཙང་ནས་ཁོ་ལ་གཉེན་པོ་སྟོབས་ལྡན་ཡོད་རེད། མ་རིག་པ་ཟེར་ཙང་ནི་བློ་ཡི་ཁྱད་པར་ཅིག་རེད། ཁོ་རྨོངས་པའི་ཕྱིན་ཅི་ལོག་གི་རྟོག་པ་དེ། ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེས་སོང་ན། ཁོ་དེ་མ་ཐག་ལ་བློ་དེ་གི་ཞེན་ཡུལ་སུན་ཕྱུང་བྱས། ཁོ་ག་ལེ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 ་ལ་ཡ་ཨེ་ནི་བློའི་ཤུགས་དེ་ཆུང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 ་འགྲོ་བསྡད་ཡ་ཅིག་ད་འདི་གོམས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 ་ཡོང་དུས་ཙང་ནས་ཨེ་ནི། ཡང་དག་པའི་དོན་ལ་གསལ་སྣང་ཐོན་ཡོང་དུས་ཙང་ནས་ཨེ་ནི་བདེན་པ་མཐོང་བ་ཟེར་ཡ་དེ་རེད། བདེན་པ་མངོན་སུམ་དུ་མཐོང་བ་ཟེར་ཡ་དེ། ཨེ་ནི་ད་ལས་ག་སོགས་དེ་མ་རིག་པའི་ཤུགས་རུ་ཁོ་བས་མ་ཉམས་བྱས། ཨེ་ནི་བདེན་པ་མཐོང་ལ་ཕན་པ་མེད། སྲིད་དང་བྲལ་ལ་ཡང་སྲིད་མེད་ཅེས་གསུངས་བསྡད་ཡག་གི། བདེན་པ་མངོན་སུམ་དུ་མཐོང་བས་ཨེ་ནི་སྲིད་པ་འཁོར་བ་འགྲུབ་བྱེད་ཀྱི་ལས་གསར་དུ་གསོག་པ་ཡོད་མ་རེད་ཟེར་ད་འདི་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ཨོ་ད་དེ་གི་ཨེ་ནི། མ་རིག་པ་འགགས་ན་འདུ་བྱེད་འགགས། ཨེ་ནི་འདུ་བྱེད་འགགས་ན། རྣམ་ཤེས་ལ་བག་ཆགས་བསྒོ་མཁན་དེ་བག་ཆགས་བསྒོ་བྱེད་ཁོ་རང་མེད་པ་ཆགས་ཡོང་དུས་ཙང་ནས། ཨེ་ནི། ལས་ཀྱི་བག་ཆགས་བསྒོས་པའི་རྒྱུ་དུས་ཀྱི་རྣམ་ཤེས་ཡོང་ཡ་ཡོད་མ་རེད། ཨེ་ནི་འབྲས་དུས་ཀྱི་རྣམ་ཤེས་ཡོང་ཡ་ཡོད་མ་རེད། ད་འདུག་ཟེར་ནས་དེའི་རྣམ་ཤེས་ལབ་དུས་ཙང་ནས་སྤྱིར་རྣམ་ཤེས་ཞེ་དྲག་པ་སྤྱིར་རྣམ་ཤེས་ཅི་ཙམ་པ་དེ་ཤེས་ཀྱི་ཡོད་མ་རེད། ད་ལྟ་འདི་རྟེན་འབྲེལ་ཡན་ལག་12་ཡན་ལག་གསུམ་པ་རྣམ་ཤེས་ལབ་དུས་ཙང་ནས་འདུ་བྱེད་ཀྱི་ལས་ཀྱི་བག་ཆགས་བཞག་བཞག་དེ། བག་ཆགས་བསྒོས་པའི་དེའི་གནས་སྐབས་ཀྱི་ཤེས་པ་དེ་ལ་ཡང་རྒྱུ་དུས་ཀྱི་རྣམ་ཤེས་ཟེར་གྱི་ཡོད་རེད། དེ་ཙང་བ་འདུག་བྱས་ནས་ཡན་ལག་དང་པོ་དང་པོ་འགགས་པ་ཡིན་ན་ཡན་ལག་ཕྱི་མ་ཕྱི་མ་དེ་དེ་ནི་འགག་འགྲོ་གི་རེད། འོ་ད་དེ་འཁོར་བ་ལྡོག་རིམ་དེ་ཡིན་པ་རེད། ད་དེ་ག་ས་བདེན་པ་བཞི་པ་ཨ་ནི་འཕགས་པའི་ལམ་གྱི་བདེན་པ་མངོན་དུ་གྱུར་ཡོང་དུས་ཙང་ནས་ཨ་ནི་མ་རིག་པ་ལ་བའི་དངོས་ཀྱི་གཉེན་པོ་ད་ཐོབ་བྱས། ཨ་ནི་ཁོ་ག་ལེ་ག་ལེ་ག་ལེ་ལ་ཡང་མ་རིག་པའི་དབང་གིས་ལས་གསོག་ཡ་ཁོ་འགག་འགྲོ་གི་ཡོད་རེད། འདུ་བྱེད་འགག་འགྲོ་གི་ཡོད་རེད། འདུག་བྱས་ནས་ཨ་ནི་སྤང་བྱ་རེ་རེ་བཞིན་ནས་ཕར་སྤང་གི་སྤང་གི་སྤང་གི་བྱས་ནས་སྤང་བྱ་བྲལ་བའི་ཡོན་ཏན་དེ་ཨ་ནི་སེམས་འདིའི་སྟེང་ལ་ཡང་འགྲུབ་ཡོང་ཡ་ཅིག་འོ་ད་དེ་རྣམ་བྱང་ཕྱོགས་ཀྱི་ད་རྒྱུ་འབྲས་སོགས་རེད། རྣམ་བྱང་ཕྱོགས་ཀྱི་འགྲོ་སྟངས་དེ་འདི་ཡིན་པ་རེད། ད་རྩ་བ་ཤེས་རབ་ཟེར་ཤོག Maintenant, nous en རྩ་བ་ཤེས་རབ་རབ་བྱེད་26་པ། ཟེར་དྲུག་ཡོད་མ་རེད། རབ་བྱེད་26་པ་དེ། ཤོག་གུ། ད་འདི་རྩ་བ་ཤེས་རབ་ནང་གི་ཡང་ད་རབ་བྱེད་26་པ། འདི་རྟེན་འབྲེལ་བརྟག་པ་ཟེར་ཡ་ད་འདི། ད་བུདྡྷ་པཱ་ལི་ཏ། བུདྡྷ་པཱ་ལི་ཏའི་མཚམས་སྦྱོར་གྱི་གཞུང་དེ་ལ། འདི་ཡང་ད་མཚམས་སྦྱོར་གྱི་གཞུང་དེ་ལ་ཡ། ད་ཨ་ནི་ད་ཉན་ཐོས་དང་ཐུན་མོང་བའི་ཨ་ནི་ད་ག་སོགས་རེད་ཕ་གི། ད་རྣམ་གཞག་ཡན་ལག་12་ཀྱི་ཚུལ་བཤད་པ་ཟེར་ཅིག་ས་ད་འདི་ད་འདི་མན་ངག་ལྟ་བའི་ཕྲེང་བའི་ནང་ལ་ཡ་ག་ས་འདི་གསུངས་སོང་ཨ། རྟེན་འབྲེལ་ཡན་ལག་12་སྒོམ་ཡག་ཅིག་ཉན་ཐོས་རང་སངས་རྒྱས་ཀྱི་གཟུང་འཛིན་གཉིས་སྟོང་གི་ཆོས་ཀྱི་བདག་མེད་ཤེས་དེ་དག་ཨ་ནི་རྟེན་འབྲེལ་ཡན་ལག་12་སྒོམ་ཡག་ཅིག་གསུངས་སོང་ཨ། འདི་ག་འདྲ་ཉན་རང་དང་ཐུན་མོང་བ་བྱས་ནས་ད་ག་འདྲ་སངས་རྒྱས་པའི་ཆོས་སྤྱིའི་འགྲོ་སྟངས་ཆགས་བསྡད་ཡོད་རེད། རྟེན་འབྲེལ་ཡན་ལག་12་ཟེར་ཡ་དེ་གནད་འགག་ཆེན་པོ་རེད་ཤག་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ཞེ་ས་མ་ཞུས་ན་ཐུགས་བཀའ་བཀོད་གནང་བྱས། ཨ་ནི་རི་མོ་འདུག་སེ་བྲིས། སྲིད་པའི་འཁོར་ལོ་ཆ་ལྔ་པ་ཟེར་ཡ་དེ་འདུག་སེ་བྲིས། བཅོམ་ལྡན་འདས་རང་གིས་བཀའ་བཀོད་གནང་བྱས་བཀོད་གནང་ཡིན་པ་རེད། བྱས་ནས་ཨ་ནི་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ། ད་མཐའ་འཁོབ་ཀྱི་རྒྱལ་པོ་གཅིག་གིས་ཨ་ནི་ཡུལ་དབུས་ཀྱི་ད་ངས་མཚན་དེ་ཡག་པོ་དྲན་མི་འདུག་ད་བྱས་ནས་ཨ་ནི་རྒྱལ་པོ་ཨུ་ཏྲ་ཡིན་ན་ཟེར་ན་བྱས་ནས་བ། མཐའ་འཁོབ་ཀྱི་རྒྱལ་པོ་གཅིག་གིས་ཨ་ནི་ཡུལ་དབུས་ཀྱི་རྒྱལ་པོ་གཅིག་ལ་ཡ་ཕྱག་རྟགས་པའི་རིན་ཐང་ཆེན་པོ་དེ་འདྲ་ཞིག་ད་ག་སོགས་རེད་པས་སྤྲད་བྱས། ཨ་ནི་ཡུལ་དབུས་ཀྱི་རྒྱལ་པོ་དེ་གིས་ད་ཕྱག་རྟགས་དེ་ཕྱག་ལན་རུ་ཅིག་ད་ཕར་ལག་རྟགས་ཀྱི་ལན་ཕར་སྤྲོད་ཡ་དེ་འདྲའི་གི་རིན་ཐང་ཆེན་པོའི་ཅིག་དངོས་པོ་ཅིག་མ་རྙེད་པ་བྱས་བྱས་ཁོ་རང་སེམས་ཁྲལ་བྱུང་བ་རེད། ཨ་ནི་བཅོམ་ལྡན་འདས་ལ་ཞུས་ཡིན་པ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་དེ་གལ་ཆེ་གི་མ་རེད། ཨ་ནི་སྲིད་པའི་འཁོར་ལོ་ཆ་ལྔ་པ་དེ་འདྲ་ཞིག་བྲིས། བཅོམ་ལྡན་འདས་བཀའ་བསྒོས་ན། བྱས་ནས་ཨ་ནི་འོག་དེ་ག་ཚིགས་བཅད་ཞིག་ཡོད་རེད། ཚིགས་བཅད་དེ་བཤད་བྱས་འདུག་བྱས་ནས་ཨ་ནི་མཐའ་འཁོབ་རྒྱལ་པོ་དེ་རྒྱལ་པོ་ཨུ་ར་ཡ་ན་ཡིན་པ་ཡོད་འདི་ཕར་རི་མོ་དེ་བྲིས་ནས་ཕར་བསྐུར་ཟེར་འདུག་གསུངས་པ། ཨ་ནི་ཡུལ་དབུས་གང་ལ་རྒྱལ་པོ་དེ་སྤྲོ་པོ་བྱུང་བྱས། ད་ཕྱག་རྟགས་དཔེ་མི་འདྲ་ཞིག་བསྐུར་ཡག་བྱུང་བ་ཡིན་ཙང་ཕྱག་རྟགས་ལན་མི་འདྲ་ཞིག་བསྐུར་ཡག་བྱུང་བ་ཡིན་ཙང་ཨ་ནི་སྤོབས་པ་རུ་ཏོག་ཙམ་རྙེད་བྱས་ཨ་ནི་ཕར་ལན་བསྐུར་ནས་ཨ་ནི་ངས་དེར་ཐུན་མོང་མ་ཡིན་པའི་ཕྱག་རྟགས་ལན་ཕྱག་རྟགས་འདུག་སེ་ཡོད། ད་ཨ་ནི་འདི་ད་ག་སེ་ཕར་ཨ་ནི་ད་ལེན་པས་འགྲིག་གི་མེད་པའི་དགའ་བསུ་ཞུས་བྱས་བསུ་བ་སེར་འཕྲེང་བྱས་བྱས་ཨ་ནི་ཕྱག་རྟགས་དེ་བཞེས་དགོས་ཡོད་ཟེར་འདུག་སེ་ལན་བཏང་ཡིན་པ་རེད། ཨ་ནི་གཞུག་གུ་ཕྱག་རྟགས་དེ་བོད་དངོས་གཞི་འབྱོར་བའི་ཁ་ཐུག་ལ་ཡ་ད་མཐའ་འཁོབ་རྒྱལ་པོ་འདུག་ག་ཨུ་ར་ཡ་ན་རེད། རྒྱལ་པོས་ཨ་ནི་ཁྱེད་ཚང་དེ་རིང་ཨ་ནི་བསུ་བ་སེར་འཕྲེང་བྱེད་ཅེས་ཟེར་ལབ་ཤག་ཁ་ཕྱག་རྟགས་ག་རེ་བྱས་ན་བསམ་ནས། དེ་འདྲ་བྱུང་བ་རེད། ད་གཞུག་གུ་ཨ་ནི་ཕྱག་རྟགས་དེ་གང་ལྟར་རི་མོ་བྲིས་བཞག་པའི་སྐུ་ཐང་ཅིག་མ་གཏོགས་མེད་པ་རེད་ད། ཁྱད་མཚར་བསམ་པ་བྱས། ཨ་ནི་མར་རི་མོ་དེ་མར་ཀློག་བྱས། རི་མོ་དེ་མར་བལྟས་བྱས། མར་ཁ་ཕྱེ་བྱས་མར་བལྟས་ཡོང་དུས་ཙ་ནས། ཨ་ནི་སྲིད་པའི་འཁོར་ལོ་འཆང་ག་པ་དེ་མར་འདུག་སེ་མཐོང་ཡོང་དུས། ཁོ་རང་སྔར་ནས་བག་ཆགས་ཡོད་བསྡད་པ་ཅིག་བག་ཆགས་ཡོད་བསྡད་པ་ཡིན་དུས་ཙ་ནས། ཨོ། མ་རིག་རྒྱུ་ལས་ཤིན་ཏུ་བྱུང་ཟེར་གསུངས་པ་ནང་བཞིན་བྱས་ནས། ད་མ་རིག་པའི་དབང་གིས་ཨ་ནི་ལས་བསགས་འདུག་འཁོར་བ་འཁོར་གྱི་ཡོད་པ། ད་སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་གསུངས་བསྡད་ཡག་གི་སྡུག་བསྔལ་བ། སྡུག་བསྔལ་བའི་ཕུང་པོ། ད་འདི་ལྡོག་ཡག་དེ་མ་རིག་པ་ལྡོག་པ་ལ་རག་ལས་ཀྱི་འདུག་ཟེར་ནས། དེའི་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལྡོག་གི་བསམ་བློ་ཞིག་འཁོར་ནས། དེའི་ཐོག་ནས་ཨ་ནི་ལམ་སྣ་ཟིན་པའི་ལོ་རྒྱུས། མཐར་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པའི་ལོ་རྒྱུས་དེ་འདྲ་ཡོད་རེད། བྱས་ནས་ད་བཅོམ་ལྡན་འདས་ཀྱིས་འདུལ་བའི་གཞུང་ནང་ལོགས་ལ་ཡ་ཨ་ནི་གཙུག་ལག་ཁང་གི་སྒོ་ཕྱོགས་འོག་ལ་ཡ་སྲིད་པའི་འཁོར་ལོ་འཆང་ག་པ་དེ་བྲིས། ང་རང་ཚོ་ནམ་རྒྱུན་གཙུག་ལག་ཁང་ཕལ་ཆེར་ལ་ཡ་ད་སྲིད་པའི་འཁོར་ལོ་འཆང་ག་པ་དེ་ཡོང་བསྡད་ཀྱི་འདུག་ག་ད་རྒྱལ་ཆེན་རིགས་བཞི་བྲིས་ཟེར་དེ་འདི་འདུལ་བའི་གཞུང་ནང་ལ་ཆ་ཅིག་བཀའ་འགྱུར་ནང་ལ་ཡོད་མེད་མི་ཤེས། ད་དེ་ང་རང་ཚོ་ཡང་ཅིག་འཕགས་པའི་གནས་བརྟན་ཞིག་འདུག་ཟེར་རྩ་ཆེན་པོ་ཞིག་བརྩིས་བྱས་ནི་དེ་བ་ཅིག་གནས་བརྟན་དེ་ག་ས་རྒྱལ་ཆེན་རིགས་བཞི་དེ་སླེབས་ཡོང་གི་འདུག་ག་འདི་མཉམ་དུ་ལ་སྦྱིན་བདག་ཧ་ཤང་དེ་འདི་ན་འདི་ཡང་ཚང་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་བྱས། ཨེ་ན་ཧ་ཤང་གི་ཧ་ཕྲུག་གི་ཁྲིད་བྱས་ཡོང་བསྡད་ཀྱི་འདུག་ག་བྱས་གང་ལྟར་མདོ་དོན། ཨོ་ཡིན་ན་ཡང་ད་ཐའེ་ཝན་འདི་བ་ལ་ཡ། སྦྱིན་བདག་ཧ་ཤང་ང་ཚོའི་སྦྱིན་བདག་ཧ་ཤང་རང་རེད། སྦྱིན་བདག་ཧ་ཤང་མའི་གཙུག་ལག་ཁང་གི་མདོ་དེ་བཞག་བྱས། ཨ་ནི་སངས་རྒྱས་བྱམས་པ་རེད་ཟེར་འདུག་མ་འོངས་པའི་སངས་རྒྱས་སངས་རྒྱས་བྱམས་པ་རེད་ཟེར་འདྲ་ཟེར་མཁན་འདུག་ད་ག་ད་གང་ཤེས། བྱས་ནས་འོ་ད་སྲིད་པའི་འཁོར་ལོ་འཆང་ག་པ་གཙུག་ལག་ཁང་གི་སྒོ་མཆོར་འོག་ལ་བྲིས་ཡ་དེ་བཅོམ་ལྡན་འདས་རང་གི་བཀའ་བཀོད་རེད། དེ་གནད་འགག་ཆེན་པོ་འདུག་ག་འདི་ཉིན་ཞིག་སྔ་མོ་གི་ཁུ་ནུའི་ས་ཆ་ཁུ་ཀྱོག་ཅིག་ལ་སླེབས་སོང་། དེ་དུས་ཁོ་རང་ཚོ་དེ་གཙུག་ལག་ཁང་ཆུང་ཆུང་ཞིག་འདུག་ད་དེ་སྲིད་པའི་འཁོར་ལོ་འཆང་ག་པ་ཞིག་བྲིས་ཤག་དེ་དུས་ཁོ་ཚོ་ཆོས་འབྲེལ་འགྲེལ་བཤད་ཆོས་འབྲེལ་བི་ཚི་དང་འགྲེལ་བཤད་རུ་བྱས་པ་རེད། ནང་ཆོས་ངོ་སྤྲོད་བྱས་པ་རེད། སྲིད་པའི་འཁོར་ལོ་འཆང་ག་པ་ད་ག་ཡོད་པ་ཡིན་ཙང་། ཕ་གི་འདི་ཞིག་འདུག་ཨང་ཟེར་རུང་། ད་དེ་མ་རིག་སྒྲིབ་པས་ཡང་སྲིད་ཕྱིར་ཟེར་ཡག་གི་ད་མ་རིག་པ་དེ་ཡི་གེ་གཏི་མུག་ཕག་དེ་གི་མཚོན་གྱི་ཡོད་རེད། ཨ་ནི་ཆགས་སྡང་གཉིས་པོ་དེ་བྱ་གཅིག་དང་སྦྲུལ་གཅིག་ད་གཉིས་པོ་དེ་གི་ཆགས་སྡང་གཉིས་པོ་དེ་མཚོན་གྱི་ཡོད་རེད། དེ་ཡིན་ནི་གཏི་མུག་ཕག་ཁ་ནས་མར་ཐོན་བསྡད་པ་ཞིག་འདུག་ག་ཟེར་ན། ད་དེ་ལ་བརྟེན་ནས་ནི་འདུ་བྱེད་ཀྱི་ལས་དེའི་གཡས་གཡོན་ལ་ཡ་གཞི་དཀར་པོ་གཅིག་ག་དང་གཞི་ནག་པོ་གཅིག་འོག་ལ་ཡ་ཨ་ནི་འདུག་མི་མ་གཅིག་གཅིག་གུ་དིང་ལོག་འགྲོ་དིང་ལ་གཅིག་ཡ་གན་ཁ་ཡ་ཁ་ཁ་སོགས་པ་ཡ་ལ་ད་ཁ་གྱེན་ལ་ཕྱོགས་སོགས་རེད། ཅེས་དེ་འདྲ་ཅིག་ཡོད་པ་ཞིག་འདུག་ག་དེའི་མཐའ་དེ། སྲིད་པའི་འཁོར་ལོ་དེ་འགྲོ་བ་རིགས་དྲུག་དེ་བྱས། ད་དེའི་མཐའ་དེ། ད་ཉོན་མོངས་པའི་དབང་གིས་ལས་བསགས་ནས། ད་དེ་སྔོན་ལ་ཆ་གསུམ་པོ་དེ་དབུས་ཀྱི་དུག་ཉོན་མོངས་དུག་གསུམ་དེ་བྱས། དེའི་མཐའི་ལས་དཀར་ནག་དེ་བྱས། དེའི་མཐའི་ཨ་ནི་ལྷ་ལ་སོགས་པ་ལྷ་དང་མི་དང་དུད་འགྲོ་ལ་སོགས་པའི་ད་སྐྱེ་གནས་དེ་བྱས་ནས་ད་འདི་གསུང་གི་ཡོད་རེད། སྲིད་པའི་འཁོར་ལོ་ག་ས་ཅིག་དེ། 12་སྲིད་པའི་འཁོར་ལོ་རྟེན་འབྲེལ་ཡན་ལག་12་བཤད་བཞག་པ་དེ་གི་དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ། ལྷག་མ་བདུན་ནི་སྡུག་བསྔལ་ཡིན་ཞེས་གསུངས་བསྡད་དེ། ཁག་གསུམ་པོ་དེ། དང་པོ་བརྒྱད་པ་དགུ་ཉོན་མོངས་ཟེར་ནས་ཉོན་མོངས་སྡེ་ཚན་གཅིག་བྱས། གཉིས་པ་བཅུ་པ་ལས་ཡིན་ནོ་ཟེར་ཡག་གི་ལས་དེ་བྱས། ལས་དཀར་ནག་གཉིས་དེ་བྱས། འདུ་བྱེད་ལས་དཀར་ནག་གཉིས་པོ་བྱས། ལྷག་མ་བདུན་ནི་སྡུག་བསྔལ་ཡིན། ད་འདིའི་སྐྱེ་གནས་འདི་དེ་ད་སྡུག་བསྔལ་ཆགས་བསྡད་ཡོད་རེད་བ། ཁ་ཅིག་གསུངས། ད་འདི་འཁོར་ཚུལ་ག་འདྲ་རེད་ལབ་ན། ཨ་ནི་མཐའ་དེ་ཡན་ལག་12དེ། མ་རིག་པ་ནས་ད་འདུ་བྱེད་རྣམ་ཤེས་མིང་གཟུགས་ག་རེ་སྐྱེ་མཆེད་རེག་པ་ཚོར་བ། ཨ་ནི་སྲེད་པ་ལེན་པ་སྲིད་པ། སྐྱེ་བ་རྒ་ཤི་འདུག་ཟེར་ནས་ཡན་ལག་12དེ་བཀོད་ཡོང་འདུག་བ། བྱས་ཙང་བ་ད་དེ་འགྲེལ་བཤད་ཡག་པོ་ཞིག་རྒྱབ་ཤེས་མཁན་བྱུང་ན། ད་འདི་གི་ཨ་ནི་སྲིད་པ་འཁོར་བ་ལ་འཁོར་སྟངས་དེ་ཨ་ནི་ཡི་གེ་བཏགས་ཏེ་ཐུབ་དབང་སྐུ་ཞིག་བྱས། ཨ་ནི་ཟླ་བ་ཅིག་ཟླ་བ་དེ་ཐར་པ་མཚོན། ད་མ་རིག་པའི་གཞན་དབང་ལ་ཕྱིན་པ་ཡིན་ན་ཨ་ནི་འདུག་ཟེར་ནས་སྲིད་པ་འཁོར་བ་འཁོར་བསྡད་ཡ། སྡུག་བསྔལ་མུ་མཐའ་མེད་པ་ཞིག་ཏུ་ཡོང་བསྡད་ཡ་ཅིག་ད་མ་རིག་པ་དེ་ལ་གཉེན་པོ་བསྟེན་ནས་མ་རིག་པ་དེ་འགག་ཐུབ་ན་ཨ་ནི། མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་ནས་རྣམ་ཤེས་འགག་ནས་ད་གིན་ལབ་པ་ནང་བཞིན་རེད། དེ་འགག་ནས་ཐ་མ་ཨ་ནི་ཉོན་མོངས་པའི་འཆིང་བ་ལས་གཏན་དུ་གྲོལ་བའི་ཐར་པ་མྱང་འདས་ཐོབ་ཀྱི་རེད་ཟེར་ནས་ཟླ་བའི་དཀྱིལ་འཁོར་དུ་གསུངས་ཡ་དེ་འདྲ་ཡིན་པ་རེད། ད་དེ་ཡིན་ད་རྩ་བ་ཤེས་རབ་ཚིག་དེ། མ་རིག་སྒྲིབ་པས་ཡང་སྲིད་ཕྱིར། འདུ་བྱེད་རྣམ་པ་གསུམ་པོ་དག་མངོན་པར་འདུ་བྱེད་གང་ཡིན་པའོ། ད། ང་རང་ཚོ་རང་གཞན་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ལ་རེད་བ། རེད་དེ་སྡུག་བསྔལ་ཡོང་བསྡད་ཀྱི་འདུག་བ། ས་ད་དེ། སྡུག་བསྔལ་ཡོང་ཡ་ཡིན་པའི་ཤེས་ཀྱི་ཤེས་ཀྱི་ད་སྡུག་བསྔལ་གྱི་རྒྱུ་སུས་སྒྲུབ་ཀྱི་མ་རེད་བ་ད། སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱི་རྒྱུ་སྒྲུབ་ཀྱི་ཡོད་རེད་བ། ས་ད་མི་ཤེས་པའི་དབང་གིས་ཡིན་པ་དེ་གསལ་པོ་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་མིང་དེ་མ་རིག་པ་ཟེར་བསྡད་ཡ་དེ་ད་བཀྲ་མི་ཤིས་པའི་ཚིག་ཅིག་རེད། ཁོ་མི་ཤེས་པ། ད་དེ་མ་རིག་པ་ལ་མི་ཤེས་ལུགས་ཁ་ས་ལབ་པ་ནང་བཞིན་གྱི་རྨོངས་ཙམ་གྱི་མི་ཤེས་པ་གཅིག་ཡོང་འདུག་བ། ད་ཡང་ཕྱིན་ཅི་ལོག་ཏུ་རྟོག་པའི་མི་ཤེས་པ་གཅིག་ཡོང་འདུག་བ། ད་ཕྱིན་ཅི་ལོག་ཏུ་རྟོག་པའི་མི་ཤེས་པ་དེ་ལ་ཡང་ད་སྐབས་འདིར་ཁག་གཉིས་གསུངས་ནས། ད་ཁག་གཉིས་གསུངས་པ་རེད་པས། ད་ཡན་ལག་12ཀྱི་ཐོག་མའི་མ་རིག་པ་ཟེར་ལབ་ན་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་བྱས། ད་དེ་ནས་གཉིས་པ་འདུ་བྱེད་ཀྱི་ནང་ལ་ཨེ་ནི་བསོད་ནམས་མ་ཡིན་པའི་ལས་ཟེར་ཡག་གི་ངན་འགྲོ་འཕེན་ཡག་གི་ནག་པོའི་ལས། ནག་པོའི་ལས་བཟོ་ཡག་ལ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེའི་ཐོག་ནས་ཨེ་ནི་འཕྲལ་གྱི་ཀུན་སློང་ལ་ལས་འབྲས་ལ་རྨོངས་པའི་མ་རིག་པ་གཅིག་ཡོང་གི་ཡོད་རེད། ད་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་བཟོ་ཡག་ལ། ལས་འབྲས་ལ་མ་རྨོངས་པ་བྱས་བྱས། ད་བདེ་བའི་རྒྱུ་དགེ་བ་ཡིན་པ་ཤེས་པའི་ཐོག་ནས་དགེ་བ་བསྒྲུབས་ནས། དེ་ལ་བརྟེན་ནས་ཨེ་ནི། དགེ་བའི་ལས་ཀྱི་ད་རང་བཞིན་ཨེ་ནི་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་སོགས་དེ་ཡང་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེ་ལས་འབྲས་ལ་རྨོངས་པ་མ་རེད་མ་རེད་པ། ད་ཡིན་ནའི་ད་དེ་སྲིད་པ་འཁོར་བ་འཕེན་བྱེད་ཀྱི་ལས་འགྲོ་བསྡད་ཡ་དེ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་དབང་གིས་ད་ཡོང་བསྡད་པ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་ཡང་ད་མ་རིག་པ་མི་ཤེས་པ་ཟེར་ཡ་དེ་ལ་སྤྱིར་བཏང་རུ་བཤད་པ་ཡིན་ན་རྨོངས་ཙམ་ཅིག་བཞག་ཆོག་གི་རེད། འདིའི་ནང་གི་ད་མ་རིག་པ་དེ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་བྱས། ཡིན་ནའི་སྤྱིར་གྱི་མི་ཤེས་པའམ་མ་རིག་པ་ཟེར་ཡ་དེ་ལ་རྨོངས་ཙམ་གྱི་མ་རིག་པ། ཐོགས་མེད་ཀྱི་གཞུང་ནས་མ་རིག་པ་ལ་མ་རྟོགས་པའི་བློ་དེ་འདྲ་བཞག་གི་ཡོད་རེད། རྨོངས་ཙམ་ཞིག་བརྩི་གི་ཡོད་རེད། ཡང་དེ་འདྲའི་ཡོད་རེད། ད་ཕྱིན་ཅི་ལོག་གི་རྟོག་པ་དེ་ལས་ད་ཞུས་པ་ནང་བཞིན་དེ་གཉིས་བྱས། མ་རིག་སྒྲིབ་པས་མ་རིག་ཟེར་དེ་བྱས། ད་དེ་ལྟ་བུའི་ཕྱིན་ཅི་ལོག་ཏུ་རྟོག་པའི་མ་རིག་པས་ཨ་ནི་བླང་དོར་ཤེས་པའི་མིག་སྒྲིབ་བྱས། ད་མིག་སྦྱར་འདྲ་ད་ཁྱད་མི་འདུག་ག་ད་བླང་དོར་ཤེས་པ་དེ་སྒྲིབ་ནས། སྒྲིབ་པས་ཨ་ནི་སྡུག་བསྔལ་གྱི་རྟེན་ཡང་སྲིད་ད་ཉེར་ལེན་གྱི་ཕུང་པོ། ཉེར་ལེན་གྱི་ཕུང་པོ་སྒྲུབ་ཡག་གི་ཨ་ནི་ལས་མངོན་པར་འདུ་བྱེད་ཀྱི་རེད། འདུ་བྱེད་རྣམ་པ་གསུམ་པོ་དག་མངོན་པར་འདུ་བྱེད་གང་ཡིན་པའོ། འདུ་བྱེད་རྣམ་པ་གསུམ་ཟེར་ནི། ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས་ཟེར་ནས་སྦྱར་ནས་ཆོག་གི་མེད་འགྲོ། ཡང་བསོད་ནམས་མ་ཡིན་པའི་ལས། བསོད་ནམས་ཀྱི་ལས། མི་གཡོ་བའི་ལས་ཟེར་ནས་ལས་གསུམ་སྦྱར་ནས་བྲིས་པ་རེད། ད་བུདྡྷ་པཱ་ལི་ནང་ལ་ག་རེ་གསུངས་ཡོད་ན་དྲན་གྱི་སེམས་མི་འདུག་ག། བུདྡྷ་པཱ་ལི་ཚིག་གསལ་ནང་ལ་ག་འདྲ་གསུངས་ཡོད་ན་ངས་དྲན་གྱི་མི་འདུག། བྱས་ཙང་འདུ་བྱེད་རྣམ་པ་གསུམ་འདུག་སྦྱར་ནས་སྦྱར་ཆོག་གི་མེད་འགྲོ། བྱས་ནས། ད་ལུས་ངག་ཡིད་གསུམ་གྱི་ལས་ཟེར་ན་ཤེས་གསལ་རེད་པ། ད་ལུས་ཀྱི་ལས། ངག་གི་ལས། ལས་ཟེར་ན་ཀརྨ། ཀརྨ་ཟེར་ན་བྱ་བ། ལས་ཟེར་ཡག་ཚིག་ཁོ་ར་ ད་བྱ་བ་ཟེར་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་སྤྱིར་ལས་འབྲས་སྐད་ཆ་བཤད་བསྡད་ཡ་དེ་རྒྱུ་དང་འབྲས་བུ་ལོག་གོ་ས་ལས་ཁྲིད། ཁོ་རང་བཞིན་གྱིས་ཡོད་བསྡད་པ་ཅིག་ཕྱི་དང་ནང་གི་ཆོས་གང་དང་གང་ཡིན་ན་ཡང་། ད་ཕྱི་དང་ནང་གི་ཆོས་གང་ཟེར་མི་འདུག་ད་འགྱུར་བ་འགྲོ་བསྡད་མཁན་གྱི་ཆོས་ག་འདྲ་ཡིན་པ་ཡིན་ན་ཡང་ཁོ་རྒྱུ་རྐྱེན་གྱི་དབང་གིས་འགྱུར་བ་འགྲོ་བསྡད་ཡ་ཅིག་ས་ད། དཔེར་ན་འདི་ཅི་དེ་དེའི་དེ་འགྲེལ་བཤད་རྒྱག་ན་ཡག་པོ་མི་འདུག་གས། ད་དཔེར་ན་མེ་ཏོག་དེ་ང་ཚོ་རགས་པའི་ཆ་ནས་འདུག་བཤད་པ་ཡིན་ན། ཨོར་ཀིཌ་ལྷག་པར་དུ་ཨོར་ཀིཌ་དེ་ཚོའི་གྲས་དེ་ཟླ་བ་ཁ་ཤས་བསྡད་ཀྱི་འདུག་ག་བདུན་ཕྲག་ཁ་ཤས་བསྡད་ཀྱི་རེད་པ་ད། རེད་དེ་ཡིན་ནའི་ཁོ་ལོ་གཅིག་གང་ཚང་བསྡད་ཀྱི་མ་རེད་པ་ད། ལོ་གཅིག་ནང་ལོགས་ལ་ཁོ་འགྱུར་འགྲོ་འདུག་བ། བྱས་ཙང་ལོ་གཅིག་ནང་ལོགས་ལ་ང་ཚོ་མཐོང་བསྡད་ཡག་གི་འགྱུར་བ་དེ་ཟླ་བ་རེ་རེ་ནང་ལོགས་ལ་ཡང་འགྱུར་བ་འགྲོ་དགོས་རེད་བ། ཟླ་བ་རེ་རེ་ནང་གི་འགྱུར་བ་དེ་བདུན་ཕྲག་རེ་རེ། བདུན་ཕྲག་རེ་རེ་ནང་གི་འགྱུར་བ་དེ་ག་ཚོད་རེད། ཆུ་ཚོད་24ནང་ལ་ཉིན་ཞག་རེ་རེ། ཉིན་ཞག་ནང་གི་འགྱུར་བ་དེ་ཆུ་ཚོད་ནང་འགྲོ་དགོས་རེད་བ། ཆུ་ཚོད་ནང་གི་འགྱུར་བ་དེ་སྐར་མའི་ནང་འགྲོ་དགོས་རེད་བ། སྐར་མ་གཅིག་གི་ནང་གི་འགྱུར་བ་དེ་སྐར་ཆ་གཅིག་ནང་འགྲོ་དགོས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་མངོན་གསལ་དོད་པོའི་འགྱུར་བ་དེ་ཡོང་ཡག་གི་གཞི་རུ་དེ་ཁོ་སྐད་ཅིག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 ་གིས་འཇིག་པའི་རང་བཞིན་ཞིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་འདུག་སེ་མངོན་གསལ་དོད་པོའི་འགྱུར་བ་དེ་མཐོང་བསྡད་ཡོད་རེད་བ། ད་ཁོ་རྒྱུན་གྱིས་འཇིག་པ་ཟེར་ལབ་པ་ཡིན་ན། དེ་མི་འདྲ་བར་བཏང་པ་ཡིན་ན། ཡང་ན་ཕར་ག་ཚོད་མེད་པ་བཟོས་བཞག་པ་ཡིན་ན། ད་དེ་ཁོ་རྒྱུན་གྱིས་འཇིག་པ་ཡིན་པ་རེད། ཁོ་རྒྱུན་དེ་འགག་འགྲོ་གི་ཡོད་རེད། དེ་རགས་པའི་མི་རྟག་པ་རེད། ད་ཁོ་རང་སྐད་ཅིག་སྐད་ཅིག་འཇིག་འགྲོ་ཡ་དེ། ཕྲ་བའི་མི་རྟག་པ། ད་བཅོམ་ལྡན་འདས་ཀྱིས་མི་རྟག་སྡུག་བསྔལ་སྟོང་བདག་མེད་གསུངས་བཞག་གི་མི་རྟག་པ་དེ་ཕྲ་བའི་མི་རྟག་པ་དེ་རེད། སྐད་ཅིག་སྐད་ཅིག་འཇིག་འགྲོ་ཡ་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་ཅིག་ད་རགས་པའི་མི་རྟག་པ་དེ་གློ་བུར་གྱི་རྐྱེན་གཅིག་ལ་བརྟེན་ནས་ཁོ་རང་མཐུན་པའི་རྐྱེན་ཟད། མི་མཐུན་པའི་རྐྱེན་དང་འཕྲད་པའི་དབང་གིས་ཁོའི་རྒྱུན་དེ་འགག་འགྲོ་གི་ཡོད་རེད་བ། ད་སྐད་ཅིག་སྐད་ཅིག་གིས་འཇིག་ཡག་དེ། མི་མཐུན་པའི་རྐྱེན་འཕྲད་པའི་དབང་གིས་འཇིག་པ་མ་རེད་བ། ད་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་གང་གིས་བྱས་པ་རེད་ལབ་ན་སྐད་ཅིག་གི་རྒྱུ་ཁོ་རས་བྱས་པ་རེད། སྐད་ཅིག་གི་རྒྱུ་ཁོ་རས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། དེ་འདྲ་ཡིན་དུས་ཙང་ནས་བྱས་ན་མི་རྟག་པས་ཁྱབ་ཟེར་ནས་ཟེར་བསྡད་ཡག་ཚིག་དེ་གནད་འགག་ཞིག་འདུག་ག་བྱས་ལབ་དུས་རྒྱུ་རྐྱེན་གྱིས་བྱས་པ། རྒྱུ་རྐྱེན་གྱིས་བྱས་ཟེར་དུས་གྲུབ་པ། མི་རྟག་པ་ཟེར་ལབ་ན་འགག་པ། ས་གྲུབ་པ་དང་དུས་མཉམ་དུ་འགག་པ་ཟེར་ལབ་ན་ཧོབ་ཏེ་ཁ་ལ་མ་བསྡད་ཞིག་འདུག་ག་ང་ཚོ་བློ་རགས་པའི་དབང་དུ་བྱས་ཡོང་དུས་སྔོན་ལ་སྐྱེས། གནས། འགག་འགྲོ་བསྡད་པ་རེད་བ། ད་ཕྲ་མོའི་སྒང་ལ་བསམ་བློ་བཏང་པ་ཡིན་ན། སྐྱེས་ཙམ་ཉིད་ནས་འཇིག་པའི་བདག་ཉིད་དུ་གྲུབ་བསྡད་མཁན་ཅིག་སྐྱེས་མ་ཐག་ཏུ་འཇིག་འགྲོ་བ་རེད་བ། ད་དེ་སངས་རྒྱས་པའི་མི་རྟག་པ་ཕྲ་བའི་མི་རྟག་པ་གསུང་ཡ་དེ་དེ་རེད། བྱས་ཙང་ད་དེ་རྒྱུ་དང་ག་སོགས་རེད་བཅུག་དེ། རྒྱུ་རྐྱེན་གྱིས་བྱས་པའི་ཆོས་ཤིག་ཡིན་ཕྱིན་ཆད་ལ་ཁོ་འགྱུར་འགྲོ་བའི་བདག་ཉིད་འགག་འགྲོ་ཡག་གི་བདག་ཉིད་ཅན་ཅིག་ཁོ་རང་བཞིན་སྐྱེ་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བྱེ་བྲག་སྨྲ་བས་ཡང་ག་སོགས་རེད། འདུས་བྱས་མཚོན་བྱེད་ཨ་ནི་མཚན་ཉིད་འདུས་བྱས་ཀྱི་མཚན་ཉིད་སྐྱེ་སོགས་བཞི་ཟེར་ཅིག་གི་སྐྱེ་བའི་སྐབས། དེ་ནས་གནས་པ། དེ་ནས་རྒ་བའི་རྒ་བ་རྒས་ཤིང་རྒས་འགྲོ་ཡ་ཅིག་དེ་ནས་འཇིག་པ་ཟེར་ནས་དུས་བཞག་གི་ཡོད་རེད། ད་ཁོ་གནས་པའི་དུས་བཞག་གི་ཡོད་རེད། ད་མདོ་སྡེ་པའི་ཡན་ཆད་ནས་སྐྱེས་ཙམ་ཉིད་ནས་འཇིག་འགྲོ་གི་ཡོད་རེད། འཇིག་པ་འདི་ཕྱིས་འབྱུང་གི་རྒྱུ་ལ་རག་ལས་པ་མ་རེད། ཁོ་སྐྱེ་བྱེད་ཀྱི་རྒྱུ་ཁོ་རང་གིས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། འདི་བཤད་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་ཙང་ནས་རྒྱུ་ཡི་གཞན་དབང་ཅན་རེད་དོ། དངོས་པོ་གང་དང་གང་ཡིན་ན་ཡང་ཁོ་འགྱུར་བའི་བདག་ཉིད་ཀྱི་དངོས་པོ་གང་དང་གང་ཡིན་ན་ཡང་ཁོ་རྒྱུ་ཡི་གཞན་དབང་ཅན་ཡིན་པ་ཅིག་ད་འདི་འགྲུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སྤྱིར་ག་ད་འདི་ལོག་གོ་ས་ལས་དེ་སྲིད་ད་བྱས། ད་བྱེ་བྲག་ཏུ་ལས་ཟེར་ཡ་དེ་བྱེད་པ་པོ་གཅིག་གི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་གསར་པ་ཞིག་གྲུབ་བཞག་ད་དེ་ལ་ལས་ཟེར་དོ། བྱ་བ་གསར་པ་ཞིག་གྲུབ་བཞག་པ་ཅིག་འོ་ད་དེ་ལ་ལས་ཟེར། ད་དེའི་ཀུན་ནས་སློང་བྱེད་ཀུན་སློང་གི་ཁྱད་པར་དང་འབྲེལ་ཡིན་དུས་ཙང་ནས་ཀུན་ནས་སློང་བྱེད་དེ་ད་འཁོར་བ་འཕེན་བྱེད་ཀྱི་ལས་བཤད་ཡོང་དུས་མ་རིག་པའི་ཀུན་ནས་བསླངས། ད་ངེས་འབྱུང་གི་བསམ་པ་ཤུགས་དྲག་པོ་དང་བྱང་ཆུབ་ཀྱི་སེམས་ཤུགས་དྲག་པོ། སྟོང་ཉིད་ཀྱི་ལྟ་བ་ཤུགས་དྲག་པོས་ཟིན་པའི་ལས་ཡིན་ན་ཐར་པ་སྒྲུབ་བྱེད། འཁོར་བ་འགྲུབ་བྱེད་ཀྱི་རྒྱུ་ལས་འགྲུབ་ཀྱི་ཡོད་མ་རེད། ཚོར་བ་དེ་འདྲ་ཡིན་དུས་ཙང་ནས་ད་འདི་དེ་ འདུ་བྱེད་ཟེར་ཡ་དེ་ལས་བྱས། ལས་ཟེར་ཡ་དེ་ད་བཤད་མ་ཐག་པ་ནང་བཞིན་གྱི་ད་ངས་བསྐྱར་ཟློས་བྱས་ན་ཆོག་གི་མི་འདུག་ད་གང་ལྟར་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་བྱེད་པ་པོ་གཅིག་གིས་གསར་དུ་བསྒྲུབ་བྱ་གི་རྒྱུ་གཅིག་ལ་ལས་ཟེར། དེའི་འབྲས་བུ་ལས་འབྲས་ཟེར་ཡ་དེ། བྱས་ཙང་གི་སྤྱིའི་ལོག་པ་རྒྱུ་འབྲས་ག་སོགས་རེད་ཅིག་སྒྲོམ་གཞི་རུ་གཅིག་བྱས། ད་དེའི་ནང་ཚན་ལ་ཨ་ནི་ཡང་རྒྱུ་འབྲས་ཁྱད་པར་བ་ཅིག་བློ་ཡི་ག་སོགས་ད་ཀུན་སློང་གི་ཐོག་ནས་ཨ་ནི་ཡོང་བསྡད་ཡ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ད་མ་རིག་སྒྲིབ་པས་ཡང་སྲིད་ཕྱིར། འདུ་བྱེད་རྣམ་པ་གསུམ་པོ་དག། མངོན་པར་འདུ་བྱེད་གང་ཡིན་པའོ། ད་བསོད་ནམས་མ་ཡིན་པའི་ལས། བསོད་ནམས་ཀྱི་ལས། ཨ་ནི་མི་གཡོ་བའི་ལས་ཟེར་ནས་གསུངས་བསྡད་ཡ་དེ། སྡུག་བསྔལ་གྱི་སྡུག་བསྔལ་འགྲུབ་ཡ་དེ་བསོད་ནམས་མ་ཡིན་པའི་ལས་ཟེར་བ་རེད། ད་གཙོ་བོ་ངན་འགྲོ་འཕེན་ཡ་དེ། སྡུག་བསྔལ་གྱི་སྡུག་བསྔལ་གཙོ་བོ་སྡུག་བསྔལ་གྱི་སྡུག་བསྔལ་གྱི་ད་བར་མཚམས་མེད་པར་ཧ་ལམ་ད་སྡུག་བསྔལ་གྱི་སྡུག་བསྔལ་གྱི་ཤུགས་དྲག་པོས་ནོན་བསྡད་པའི་སྐྱེ་གནས་ངན་འགྲོའི་སྡུག་བསྔལ། ངན་འགྲོའི་སྐྱེ་གནས་དེ་ཚོའི་གྲས་དེ་འཕེན་བྱེད་ཀྱི་ལས་དེ་བསོད་ནམས་མ་ཡིན་པའི་ལས་ཟེར་ལབ་པ་རེད། ངན་འགྲོ་འཕེན་མཁན་ལས་དེ། ད་དེ་ནས་བདེ་འགྲོ་འཕེན་མཁན་གྱི་ལས་དེ་ལ་ཡང་དུམ་བུ་གཉིས་བཞག་བདེ་འགྲོའི་ནང་ལ་ཕྱིའི་གཟུགས་སྒྲ་ལ་སོགས་པ་དེ་འདྲས་ཀྱི་ད་འདོད་པའི་ཡོན་ཏན་འདོད་ཡོན་གྱི་ལས། འདོད་ཡོན་ལ་བརྟེན་ནས་ཅིག་ཚོར་བ་བདེ་བ་ད་ཅིག་ག་སོགས་རེད་པ་གི་ཡོང་བསྡད་ཡ། ང་ཚོ་འདོད་པ་ཁམས་ཟེར་བསྡད་ཡག་གི། འདོད་ཁམས་ཟེར་བསྡད་ཡག་ད་འདོད་པའི་ཡོན་ཏན་ལ་གཙོ་བོ་བརྟེན་ནས་ཨ་ནི་ཚོར་བ་བདེ་བ་དེ་འདྲའི་ད་ཤུགས་ཆེན་པོ་ཡོང་ཡ་ཡོད་བསྡད་པ། ད་དེ་ལ་ཡང་དེ་འཕེན་བྱེད་ཀྱི་ལས་དེ་ལ་བསོད་ནམས་ཀྱི་ལས་ཟེར། ད་བདེ་འགྲོའི་ནང་ལ་རིམ་པ་གཅིག་འདི་ད་ཁ་སང་དེ་ག་མི་བྱུང་བ། ལྷ་མིའི་ཐེག་པ་ཟེར་ཡ་གཅིག་ཚངས་པའི་ཐེག་པ་ཟེར་ཡ་གཅིག་ཐོན་གྱི་འདུག་བ། ད་ཚངས་པའི་ཐེག་པ་ཟེར་ཡ་དེ་ད་སྒོ་ལྔའི་ཤེས་པ་ལ་གཅིག་ཕ་གིའི་ཚོར་བ་བདེ་བ་ཡོང་བསྡད་ཡ་དེ་གཙོ་བོ་མ་བརྩིས་པ་བྱས། གཙོ་བོ་ཡིད་ལུས་སྟེང་གི་ད་ཚོར་བ་བདེ་བ་ཞིག་ཚོར་བ་བདེ་བ་ཟེར་བ་རེད། གཙོ་བོ་ཡིད་ལུས་སྟེང་གི་ད་བདེ་སྐྱིད་ཟེར་ལབ་ཆོག་གི་རེད། ད་འདི་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཡིད་སུན་ནས། ད་ཚོར་བ་བཏང་སྙོམས་དོན་དུ་གཉེར། ད་ཚོར་བ་བཏང་སྙོམས་ལ་དཔེར་ན་ད་གཙོ་བོ་གཙོ་བོ་དེ་བས་དེ་མིན་ནོ། ད་གང་ལྟར་ནང་ཏིང་ངེ་འཛིན་ལ་བརྟེན་ནས་རང་ནང་ཕྱི་རོལ་གྱི་འདོད་ཡོན་ལ་བརྟེན་ནས་བདེ་སྐྱིད་འབྱུང་ཡ་དེ་ལ་དོ་སྣང་མ་བྱས་པ་བྱས། དེ་ལ་བས་ཉེས་པ་གཏད། དེ་ལ་ཉེས་པ་གཏད། ནང་ཏིང་ངེ་འཛིན་ལ་བརྟེན་པའི་ད་ཅིག་བདེ་སྐྱིད་ཅིག་ཨོ། དེ་འདྲའི་ཅིག་གི་ད་དོན་དུ་གཉེར་ནས་འདི་སྒྲུབ་ཡག་གི་ཆེད་དུ་ལས་བསགས་ཡག་ད་ལས་དེ་ཞི་གནས་སྒོམ་ཡག་དེ་ཚོ་རེད། ཞི་གནས་སྒྲུབ་ནི། ཏིང་ངེ་འཛིན་གྱི། ཨ་ནི་ཁམས་གོང་ལ་སྐྱེ་ཡག་གི་ལས་སྒྲུབ་དགོས་འདུག་ག་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ། དེ་ནས་གཟུགས་མེད་ནམ་མཁའ་ལྷ་ཡི་རྣམ་ཤེས་མཐའ་ཡས་སྤྱན་མི་སྲིད་རྩེ་བྱས་ནས་གཟུགས་མེད་བཞི་བྱས་ནས་བསམ་གཟུགས་དེ་ཡིད་དུ་སྒྲུབ་ཡག་དེ། དེ་དག་ལ་ང་ཚོ་སྤྱིར་བཏང་གི་ཅིག་ག་སོགས་རེད། ང་ཚོ་འདོད་པ་ཁམས་ལ་ཡ། འདོད་ཁམས་མིའི་ལུས་རྟེན་ལ་ཡོད་བསྡད་པའི་སྡུག་བསྔལ་རྣམ་གྲངས་མང་པོ་ཡོད་བསྡད་པ་དེ་ནང་བཞིན་གྱི་སྡུག་བསྔལ་དེ་མེད་པ་རེད་ད། གང་ལྟར་ཚོར་བ་སྡུག་བསྔལ་དེ་ཉུང་བ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་པོ་སྒྲུབ་བྱེད་ཀྱི་ལས་དེ་ལ་ཨེ་ནི་མི་གཡོ་བའི་ལས། དེ་འདྲ་བཤད་པ་རེད། ད་འདི་ཅི་འདྲ་བ་ལས་ཀྱི་འདུག་བ། རིགས་པ་བཞི་གསུང་ཡ་དེ་ཆོས་ཉིད་ཀྱི་རིགས་པ། བྱས་ནས་དངོས་པོ་སོ་སོ་སོ་ལ་ཡ། ཁོ་རའི་ཅིག་ད་ངོ་བོ་རུ་ཅིག་ཁྱད་ཆོས་རེ་རེ་ཡོད་བསྡད་པ། དཔེར་ན། འབྱུང་བ་བཞི་ཟེར་ལབ་པ་ཡིན་ན། ཕལ་ཆེར་དེ་ཆོས་ཉིད་རེད། ལས་ཀྱི་བྱ་བ་མ་རེད། ད་ད་ག་ནང་བཞིན་གྱི། རྣམ་པར་ཤེས་པ་ཟེར་ལབ་པ་ཡིན་ན། གསལ་རིག་གི་བདག་ཉིད་དུ་ཡོད་བསྡད་པའི་རྣམ་པར་ཤེས་པ་ཟེར་ལབ་པ་ཡིན་ན་དེ་ཆོས་ཉིད་རེད་མ་གཏོགས་ལས་ཀྱི་བྱུང་བ་སྐད་ཆ་མ་རེད། ད། ད་འབྱུང་བ་བཞིའི་བདག་ཉིད་ཀྱི། དཔེར་ན་ད་ང་ཚོ་འདི་མེ་ཏོག་དེ་ཚོ་བརྩིས་པ་ཡིན་ན། ད་འབྱུང་བ་བཞིའི་བདག་ཉིད་ཀྱི་འབྱུང་འགྱུར་གྱི། ད་འབྱུང་འགྱུར་གྱི་ད་དངོས་པོ་དེ་ཚོ་གྲས་དེ། ཁོ་རང་ཡང་རྫས་རང་གི་ནུས་པ་བྱས་བྱས། རྫས་རང་གི་ནུས་པ་ལ་བརྟེན་ནས་ཡོང་བསྡད་མཁན་ཅིག་ཕལ་ཆེར་ཡོད་རེད། ག་ས་དེ་བྱ་བ་བྱེད་པའི་རིགས་པ་ཟེར་ཕལ་ཆེར་རེད། བྱ་བ་བྱེད་པའི་རིགས་པ། རྫས་སོ་སོའི་དཔེར་ན་འབྱུང་བ་ད་ཕལ་ཆེར་འབྱུང་འགྱུར་མེད་འགྲོ་ཨ། དཔེར་ན་ང་ཚོ་ནམ་རྒྱུན་འབྱུང་བ་མེ་ཟེར་བ་དེ་ འབྱུང་བ་དང་འབྱུང་འགྱུར་གཉིས་ཕྱེ་ཡོང་དུས་འབྱུང་བ་ཟེར་ཞེ་པོ་ཅིག་ཕྲ་པོ་ཅིག་རེད་ཤག་ང་ཚོ་མེ་ལ་སོགས་ནམ་རྒྱུན་ང་ཚོ་རྩིས་བསྡད་ཚོའི་གྲས་དེ་ཕལ་ཆེར་འབྱུང་འགྱུར་གྱི་གྲས་མ་གཏོགས་ཕལ་ཆེར་འབྱུང་བ་རང་ཨེ་ཡིན་མིན། དེ་ད་གང་ལྟར་ཡིན་ནའི་དཔེར་ན་ཅིག་མེ་ཅིག་བསྲེག་པའི་བྱ་བ་བྱེད་ཡ་ཟེར་ཡ་རོ། ཆུས་བརླན་པའི་བྱ་བ་བྱེད་ཡ་ཟེར་འདི་དེ་བྱ་བ་བྱེད་པའི་རིག་པ་ཟེར་ཡ་དེ་བྱ་བ་རེད། ད་དངོས་པོ་གང་དང་གང་ཡིན་ན་ཡང་རང་རང་གི་རྒྱུ་ལ་ལྟོས་ནས་ཡོང་བསྡད་ཡ་དེ་ལྟོས་པའི་རིག་པ། ད་དེའི་རིགས་ཁོ་རང་བཞིན་རེད་ཤག་ཕལ་ཆེར། ས་དེ་འདྲ་ཡིན་དུས་དཔེར་ན་མེ་ཏོག་དེ་ཚོའི་གྲས་དེ་ཁོ་ར་མེ་ཏོག་རིགས་འགའ་ཤས་ས་སྐམ་སར་སྐྱེ་མཁན། ཨ་ནི་དེ་ཚོའི་གྲས་དེ་ཡང་ཁོ་ར་མེ་ཏོག་ཁོ་ར་ཁོ་རེ་མེ་ཏོག་ཡིན་ནའི་ཤིང་ཡིན་ནའི་རེད། ཁོ་ར་ཡང་ཆུ་མང་ཙམ་ཟིམ་ཡག་ཅིག་རིགས་ཁ་ཤས་ཆུ་ཞེ་དྲག་མེད་ན་འགྲིག་དེ་ངས་རིགས་ཁ་ཤས་ཅིག་དཔེར་ན་བྱེ་ཐང་དཀྱིལ་ལ་ཡོད་བསྡད་པའི་ཤིང་དེ་ཚོའི་གྲས་དེ་ཆར་པ་ཁྱུག་ཙམ་བྱུང་བ་ཡིན་ན་ལམ་སང་ཆུ་དེ་ཁོས་མི་གི་ཁ་ཤས་རྩ་རྡོག་རྡོག་རེ་བྱས་ནས་ཆུ་ཟིམ་བསྡད་མཁན། ཁ་ཤས་ཡང་ཁོ་རའི་སྡོང་པོའི་ལོགས་ལ་ཡ་དཔེ་ཆུ་ཞེ་དྲག་ཡོད་བསྡད་པའི་ཆུ་ཟིམ་བསྡད་མཁན་དེ་ཡོང་བསྡད་ཀྱི་འདུག་བ། དེ་ཕལ་ཆེར་རྫས་སྐྱོན་འདུས་པ་རེད། ལས་ཀྱི་ཕལ་ཆེར་ལས་སྐད་ཆ་ཕལ་ཆེར་མ་རེད། ཅེས་ད་ག་ནང་བཞིན་གྱི་དཔེར་ན་མེ་ཏོག་རིགས་མང་པོ་ཅིག་ཉི་མ་ཞོགས་ཀས་ཉི་མ་ཤར་ཡོང་དུས་ཙ་ནས་མེ་ཏོག་དེ་ཁ་ཤར་ཡར་ལོག་ཨེ་ནས་ཉི་མ་ག་པར་ཕྱིན་པ་ཡིན་ནའི་དཔེར་ན་ཉི་མ་མེ་ཏོག་འདྲ་བོ། ཉི་མ་ག་པར་ཕྱིན་པ་ཡིན་ནའི་ཉི་མའི་སྣང་བ་དེ་སྒུག་སྒུག་ཡོད་པ་ཡིན་དུས་ཙ་ནས་ཁོ་འདུག་སེ་མེ་ཏོག་དེ་ཁ་འགྱུར་འདུག་བ། དེ་ལས་མ་རེད། དེ་ཕལ་ཆེར་རྫས་ཀྱི་ནུས་པ་རེད། ཙང་དེ་འདྲ་ཡིན་དུས། དཔེར་ན་འདི་འདིའི་ནང་མེ་ཏོག་ཁ་ཤས། མེ་ཏོག་ཁ་ཤས། དཔེར་ན་སང་ཉིན་ཟག་འགྲོ་ཡ། མེ་ཏོག་ཁ་ཤས་བདུན་ཕྲག་གཅིག་གཞུག་གུ་ཟག་ཡ་ཕལ་ཆེར་ཡོང་མདོག་ཁ་པོ་རེད། དེ་ལས་རེད་པས་ཟེར་ན་ཨེ་ཡིན་མིན་ཐེ་ཚོམ་རེད། ད་རྒྱུ་ཡོད་རེད་མ་རེད། རྒྱུ་དང་རྐྱེན་གྱིས་བྱས་པ་ཞིག་ད་རེད་བ། རེད་དེ་ཡིན་ནའི་ལས་འབྲས་ཀྱི་འབྲེལ་བ་ཨེ་ཡོད་མེད་ཟེར་ན་ཐེ་ཚོམ་རེད། ད་ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་ཡང་བཤད་པ་ཡིན་ན་བདག་འབྲས་ཟེར་བཤད་ཀྱི་ཡོད་རེད། དཔེར་ན་སྡུག་བདེན། ཀུན་འབྱུང་བདེན་པས་བསྐྱེད་པའི་སྡུག་བདེན་ལ་ཕྱི་སྣོད་ཀྱི་སྡུག་བདེན་དང་ནང་བཅུད་ཀྱི་ཨ་ནི་སྡུག་བདེན་ཟེར་ནས་དབྱེ་བ་ཕྱེ་ཡོང་འདུག་བ། བྱས་ཙང་ནས་སྤྱིར་འཛམ་བུ་གླིང་སྟོང་གསུམ་གྱི་སྟོང་ཆེན་འཇིག་རྟེན་གྱི་ཁམས་ཀྱིས་མཚོན་པའི་ད་འཇིག་རྟེན་ཁམས་འདི་ཚོ་བྲལ་ཏེ་ལས་ཀྱི་དབང་གིས་ཡོང་བ་འདི་ང་ཚོ་ད་ཐག་ཆོད་པ་རེད། ད་འདིའི་ནང་གི་ཅིག་བྱེ་བྲག་པ་རེ་རེ་རེ་རྣམ་འགྱུར་འགྱུར་བ་འགྲོ་བསྡད་ཡ་དེ་ཅི་འདྲ་མང་པོ་ཅིག་རྫས་རང་གི་ནུས་པ་ལ་བརྟེན་ནས་ཡོང་ཡ་མ་གཏོགས་ལས་ཀྱི་སྐད་ཆ་ཨེ་ཡིན་མིན་ཡིན་བསམ་དྲན་གི། ཤེས་སོང་ང་། ད་དེ་ཅི་ལ་དེ་འདྲ་ཡིན་དུས་ཁོ་ལས་དང་འབྲས་བུའི་རྣམ་གཞག་ཟེར་ཡ་དེ་ཤིན་ཏུ་ལྐོག་གྱུར་བརྩི་གི་འདུག་བ། ལས་འབྲས་ཕྲ་ཞིང་ཕྲ་བའི་རྣམ་གཞག་དེ་ཤིན་ཏུ་ལྐོག་གྱུར་བརྩི་ཡ་དེ་ཕལ་ཆེར་འདི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་དེ་ང་ཚོ་ཡང་ཁོ་ཅིག་ཁ་སོ་རེད། ཤེས་དགོས་ཡ་ཅིག་རེད་ཤག་དཔེར་ན་མེ་ཏོག་འདི་སྒང་སྦྲང་མ་ཅིག་བབས་པ་ཡིན་ན། མེ་ཏོག་ཁ་ཤས་ཡོད་དེ་ན་ནི་མེ་ཏོག་གཅིག་སྒང་སྦྲང་མ་ཅིག་བབས་ཡ་དེ་ལས་རེད་པས་ཟེར་ལབ་ན། ག་འདྲ་ཡིན་ན། སྔས་མ་སྔས་མ་སྔས་མ་རེད། ད་ལོ་ཕལ་ཆེར་30་40་གོང་ལ་རེད། 40་གོང་ལ་ཕལ་ཆེར་འདྲ། ཉི་མ་གཅིག་བཀའ་ཆོས་ཀྱི་སྐབས་ལ་སྐད་ཆ་བྱུང་། རི་མཐོན་པོ་མཐོན་པོ་གཅིག་སྒང་ལ། སྤྱིར་བཏང་ད་སྤྱིར་བཏང་ང་ཚོས་ཅིག་ག་ཚོད་རེད། དང་། འཛམ་བུ་གླིང་འདིའི་སྒང་གི་དཔེར་ན་སྲོག་ཆགས་རགས་པ་ཚོས་ལོངས་སྤྱོད་ཡ་ཧ་ལམ་མེད་བསྡད་པ། ད་རི་མཐོན་པོ་ཞེ་པོ་ཅིག་གི་སྲོག་ཆགས་སྤྱིར་བཏང་ད་མེད་བསྡད་ནས་སྦྲང་མ་སྦྲང་མའི་སོགས་ཚོས་ཁྱོན་ནས་མེད་བསྡད་པའི་ས་མཐོ་ས་ཅིག་སྒང་དེ་ཨ་ནི་ཁ་བ་བབས་པའི་ཁ་ཐུག་ལ་ཡ་ཁ་བ་གཅིག་ཁ་བའི་ཐིགས་པ་རུ་གཅིག་བྲག་གཅིག་སྣེ་དེ་བབས། ཁ་བའི་ཐིགས་པ་གཅིག་ཚུར་དེ་བབས། གཅིག་དེ་སྔོན་ལ་བཞུར། གཅིག་དེ་གཞུག་གུ་བསྡད་པ་ཡིན་ན་དེ་ལས་རེད་མ་རེད་སྐད་བྱུང་། ང་ཚོ་དེ་དུས་ང་ཚོ་དགེ་བཤེས་དེ་འདྲ་མང་པོ་ཡོད་རེད། ཨོ། ལས་ཚུལ་བསམ་གྱིས་མི་ཁྱབ་པ་རེད་གསུངས་པ་རེད། དེ་འདོད་པ་གང་པོ་རང་མ་བྱུང་། དེ་ག་འདྲ་ཡིན་ན་ད་དེ་འདྲ་རང་ཡིན་མ་ཡིན་མི་ཤེས། ཁོ་གང་ལྟར་ཁོ་རང་རང་བཞིན་ཆོས་ཉིད་ཀྱི་ད་རྫས་དང་དེ་འདྲའི་ཁོ་འཕྲལ་སེལ་རང་གི་དེ་འདྲའི་འགྲོ་བསྡད་ཡ་ཅིག་ཕལ་ཆེར་ཡོད་རེད། ད་དེ་ང་ཚོ་ཡག་ཆ་དགོས་འདུག་བ། གཅིག་བྱས། ད་དེ་ནས་ད་ལས་ཀྱི་རྣམ་དབྱེ། ད་མངོན་པ་མཛོད་ཀྱི་ནང་ལ་ཡ་ལས་ཀྱི་རྣམ་དབྱེ་དེ་རེད། ཧ་ལས་པའི་ཞིབ་ཚགས་པོ། མངོན་པ་གོང་འོག་གཉིས་ནང་ལ་ཞེ་དྲག་ཡག་པོ་རེད་ཤག་ད་འདུ་བྱེད་རྣམ་པ་གསུམ་པོ་དག་མངོན་པར་འདུ་བྱེད་གང་ཡིན་པའོ། ལས་དེ་དག་གིས་འགྲོ་བར་འགྲོ། ད་འདི་བཤད་དགོས་འདྲ། ད་ང་ཚོ་ཕྱིའི་རྫས་ཀྱི་འགྲོ་སྟངས་རུ་རྒྱུ་དང་རྐྱེན་གྱི་འགྲོ་སྟངས་རུ་རིགས་གཅིག་དེ་སྤྱི་ཡོངས་ཀྱི་ཆ་ནས་ལས་ཀྱི་འབྲེལ་བ་ཡོད་རེད། ལོངས་སྤྱོད་པ་པོའི་སེམས་ཅན་གྱི་ལས་དབང་གིས་ལོངས་སྤྱད་བྱའི་ཆོས་རྣམ་འགྱུར་འདྲ་མི་འདྲ་ཡོང་ཡ་ད་དེ་སྤྱིའི་ཆ་ནས་འབྲེལ་བ་ཡོད་ཐག་ཆོད་རེད། ད་བྱེ་བྲག་གི་ཆ་ནས་ད་ལབ་པ་ནང་བཞིན་རེད། རིགས་འགའ་ཤས་ཁོ་རང་ཆོས་ཉིད་རང་བྱས་ནས་འདུག་འགྲོ་བསྡད་ཡ་རྫས་ཀྱི་ནུས་པ་ཅན་འགྲོ་བསྡད་ཡ་ཕལ་ཆེར་ཡོད་རེད། དེ་གཅིག་བྱས། ད་ང་རང་ཚོ་ནང་གི་ཚོར་བ་བདེ་སྡུག་ཟེར་བསྡད་ཡ་དེ། ད་ཚོར་བ་བདེ་སྡུག་ཟེར་བསྡད་ཡ་ད་འདི་ད་ལས་དང་འབྲེལ་བ་འདུག་ཟེར་སོང་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ཚོར་བ་བདེ་སྡུག་ཟེར་བསྡད་ཡ་དེ་ཤེས་པའི་མྱོང་བ་ཅིག་རེད་པ་ད། ཤེས་པའི་མྱོང་བ་དེ་དཔེར་ན་ཕྱི་དངོས་པོ་གཅིག་ལ་དམིགས་ནས་མི་གཅིག་ལ་མི་གཅིག་ཟེར་དུས་གང་ཟག་གཅིག་ལ་ཚོར་བ་བདེ་བ་མྱོང་། གང་ཟག་གཅིག་ལ་ཚོར་བ་སྡུག་བསྔལ་མྱོང་ཡོང་གི་རེད་པ། ཡང་ཁ་ས་ཡུལ་དེ་ལ་དམིགས་ནས་ཚོར་བ་བདེ་བ་མྱོང་མཁན། ད་རེས་ཡུལ་དེ་ལ་དམིགས་ནས་ཚོར་བ་སྡུག་བསྔལ་མྱོང་ཡ་ཡོང་གི་འདུག་ག་ཁོ་དངོས་པོ་ཁོ་རའི་ནུས་པ་མ་རེད་པ། ནང་ཤེས་པའི་སྟེང་ནས་ཡོང་བསྡད་ཀྱི་ཡོད་རེད་པ་ད། ཙང་ད་དེ་ལ་ད་ལས་ཀྱི་འབྲེལ་བ་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད། ད་ང་རང་ཚོ་བློ་སྦྱངས་ན་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཞིག་གསལ་པོ་འདུག་ག་འོ་ད་ལས་འབྲས་ཀྱི་འབྲེལ་བ་གཙོ་བོ་དེ་ནང་གི་མྱོང་བའི་བདེ་སྡུག་དེ་ད་ལས་འབྲས་ཀྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞེ་དྲག་རེད། ལས་དེ་དག་གིས་འགྲོ་བར་འགྲོ། འདུ་བྱེད་རྐྱེན་ཅན་རྣམ་པར་ཤེས། ད་འདུ་བྱེད་ཀྱི་རྐྱེན་ཅན་གྱི་རྣམ་པར་ཤེས། རྣམ་པར་ཤེས་སྤྱི་ཡོངས་གསུངས་མི་འདུག་ག་འདུ་བྱེད་ཀྱི་རྐྱེན་ཅན་གྱི་རྣམ་པར་ཤེས་པ་ཟེར་དུས་ཙང་ནས་འདུ་བྱེད་ཀྱིས་གོས་བཞག་པ། གོས་པའི་རྣམ་པར་ཤེས་པ་ཟེར། ད་རྣམ་པར་ཤེས་པ་དེ་ལ་ཡང་རྒྱུ་དུས་ཀྱི་རྣམ་ཤེས་དང་འབྲས་དུས་ཀྱི་རྣམ་ཤེས་གཉིས་བཞག་འབྲས་དུས་ཀྱི་རྣམ་ཤེས་ལ་བརྩིས་ན་ཉིང་མཚམས་སྦྱོར་བའི་གནས་སྐབས་ཀྱི་ཤེས་པ་དེ་བཞག་ད་རྒྱུ་དུས་ཀྱི་རྣམ་ཤེས་ཟེར་ནས་ད་ལས་ཀྱི་བག་ཆགས་བསྒོས་པའི་གནས་སྐབས་ཀྱི་རྣམ་ཤེས་དེ་ལ་བཞག་ད་དེ་བསྒོ་བྱེད་ཀྱི་བག་ཆགས་ཟེར་དེ་ག་རེ་ཟེར་ལབ་ན། ད་དེ་རྩད་གཅོད་བྱ་བྱེད་དགོས། ད་དེ་ག་ཚོད་རེད། སངས་རྒྱས་པའི་གཞུང་ནང་ལོགས་ལ་ཡང་ད་དོགས་གཅོད་ཞེ་དྲག་གནང་ཡོད་རེད། སྤྱིར་བག་ཆགས་ཟེར་ན་ཕལ་ཆེར་ལྡན་མིན་འདུ་བྱེད་ཡིན་ས་རེད། བྱས་ད་དཔེར་ན་ཚིག་རྩུབ་སྨྲས་པ་ཡིན་ན། ཚིག་རྩུབ་ངག་གི་ད་ལས། ཚིག་རྩུབ་སྨྲས་ནས་ངག་དེ་འགག་པ་དང་དུས་མཉམ་དུ་ལས་དེ་འགག་པ་དང་། ངག་གི་ལས་དེ་འགག་སོང་། ད་ངག་གི་ལས་དེ་འགག་ནས་དེའི་གནས་སྐབས་ཀྱི་ཤེས་པ་དེའི་སྟེང་ལ་ལས་དེ་གི་བག་ཆགས་བསྒོས་སོང་། ད་དེ་ལ་ཡ་དབུ་མའི་ནང་ལ་ཡ་ད་ཅིག་དཔལ་ལྡན་ཟླ་བ་གྲགས་པས་ཞིག་པ་དང་འཇིག་པ་ད་ག་སོགས་རེད། བོད་སྐད་འདས་ཚིག་དང་ད་ལྟ་བའི་ཚིག་གི་ཁྱད་པར་མ་གཏོགས་དོན་དག་གཅིག་པ་ལ་ཡ་དགོངས་པ་བཞེས་བྱས་གསུང་གི་ཡོད་རེད། ཡང་གྲུབ་མཐའ་སྨྲ་བ་གཞན་དག་ཚོས་ཞིག་འཇིག་གཉིས་ལ་ཁྱད་པར་ཕྱེ་ནས། འཇིག་པ་ཟེར་དེ་ད་གིན་ལབ་པ་ནང་བཞིན། འཇིག་པ་ཟེར་དེ་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་མི་དགོས་པ་ཁོ་སྐྱེད་བྱེད་ཀྱི་རྒྱུས་བསྐྱེད་པ་རེད། འཇིག་པ་རྒྱུ་ལས་སྐྱེས་པ་འདོད། ད་འཇིག་པ་ཞིག་པ་དེ་དངོས་པོ་དེ་འགགས་ཟིན་པ་རེད། དངོས་པོ་འགགས་ཟིན་པ་ཡིན་དུས་ནས་དེ་ལས་གཞན་དུ་ཨ་ནི་ཁོ་ག་སོགས་རེད། བོད་ཆོས་གཞན་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཞིག་པ་དེ་འདུས་མ་བྱས་རེད་གསུང་གི་ཡོད་རེད། བྱས་ནས་ད་ཞིག་པ་རྒྱུས་བསྐྱེད་པ་བཞེད་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ལས་འཇིག་ནས་ལས་འཇིག་པའི་བདག་ཉིད་ཀྱི་ལས་དེ་འཇིག་པ་གྲུབ་ནས་ཞིག་པའི་རྗེས་ལ་ད་ལས་དེ་གི་ནུས་པ་བག་ཆགས་བསྒོས་བཞག་པ་ཞིག་ག་ནས་ད་བསམ་བློ་བཏང་ཡ་ཅིག་མ་གཏོགས་མི་འདུག་ག་ད་ཟླ་བ་གྲགས་པའི་ད་ཕལ་ཆེར་རིགས་པ་60་པའི་མགོན་པོ་ཀླུ་སྒྲུབ་ཀྱི་རིགས་པ་60་པའི་འགྲེལ་པ་ཟླ་བ་གྲགས་པས་མཛད་བཞག་པ་ཕལ་ཆེར་ཡིན་པ་ཡོད་འདི་ད། འོ་ད་དེ་ཚོའི་ནང་ལ་ཡ་ཨེ་ནི་ཞིག་པ་དང་འཇིག་པ་ཟེར་ཡ་དེ་འདི་རེད། ག་སོགས་རེད་བོད་སྐད། འཇིག་པ་ལབ་ན་ད་ལྟ་བ་བྱས། ད་འཇིག་རྒྱུ་ལབ་ན་མ་འོངས་པ་ལ་འགྲོ་གི་རེད་པ་ད། འཇིག་པ་ལབ་ན་ད་ལྟ་བ་བྱས། ད་ཞིག་པ་ལབ་ན་འདས་པ་བྱས་ནས། ག་རེ་རེད་ཟེར་ལབ་ན་ཞིག་པ་ཟེར་ད་ག་རེ་ཟེར་ལབ་ན་འཇིག་པ་གྲུབ་པ་དེ་ཞིག་པ་རེད་པ། ས་དེ་འདྲ་ཡིན་དུས་འཇིག་པ་ཁོ་རང་ རྒྱུས་བསྐྱེད་པ་ཡིན་དུས་ཙང་ནས་འཇིགས་པ་གྲུབ་པ་དེ་རྒྱུས་བསྐྱེད་པ་རེད། དེ་གནད་འགག་བསམ་བློ་བཏང་འདུག་བ། གལ་ཏེ་དེ་མེད་ན་ཨེ་ནི་སྐྱེ་བ་ཟེར་ལབ་ན་ད་ལྟ་བ་བྱས། ད་ལྟ་བ་དང་མ་འོངས་པ་ལ་བྱ། སྐྱེས་ས་སྐྱེས་ཟེར་ལབ་ན་འདས་ཚིག་བྱ། ཡིན་དུས་ཙང་ནས་སྐྱེ་བ་དེ་རྒྱུས་བྱས་པ་རེད་དེ། སྐྱེས་ཟིན་པ་དེ་རྒྱུས་བྱས་པ་མ་རེད་ད། བྱས་ཙང་ཨེ་ནི་འཇིགས་པ་རྒྱུས་བསྐྱེད་པ་རེད་དེ། འཇིགས་པ་གྲུབ་པ་དེ་རྒྱུས་བསྐྱེད་པ་མེད་ན། སྐྱེ་བ་རྒྱུས་གྲུབ་པ་རེད་དེ། སྐྱེས་ཟིན་པ་དེ་སྐྱེ་བ་གྲུབ་ཟིན་པའི་སྐྱེས་པ་དེ་རྒྱུས་གསར་དུ་བྱས་ཀྱི་མི་འདུག་བ། སྐྱེས་ཟིན་པ་དེ་ད་དུང་རྒྱུས་ཨེ་ནི་སྐྱེ་དགོས་ཀྱི་ཡོད་ན་ཨེ་ནི་ཐུག་མེད་དུ་ཚད་འགྲོ་གི་རེད་ད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨེ་ནི་ཞིང་འཇིག་གཉིས་ཀྱི་ཁྱད་པར་ཕྱེ་ནས་གཅིག་རྒྱུས་བསྐྱེད། ད་ལྟ་བ་དེ་རྒྱུས་བསྐྱེད། གྲུབ་ཟིན་པ་དེ་རྒྱུས་མ་བསྐྱེད་པ་ལ་འདོད་པ་ཡིན་ན་སྐྱེས་པ་དེ་སྐྱེ་བ་གྲུབ་ཟིན་པའི་སྐྱེས་པ་དེ་ཨེ་ནི་རྒྱུ་མེད་དུ་ཁས་བླངས་པ་བྱེད་ཀྱི་རེད་ཟེར་ནས་འདུག་སེ་རིགས་འགྲེ་བཏང་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཞིག་པ་ཟེར་ཡ་དེ་ཁོ་འཇིག་པ་གྲུབ་པའི་གནས་སྐབས་ཡིན་དུས་ཙང་ནས་ཁོ་རྒྱུས་བསྐྱེད་པ་རེད། རྒྱུས་བསྐྱེད་པ་ཙམ་དུ་མ་ཟད་པའི་ཞིག་པ་ཞིག་པའི་ཞིག་པ་བྱས་ནས་དེའི་འབྲས་བུ་སྐྱེ་ཐུབ་ཀྱི་རེད། ཁོ་འདུས་བྱས་རེད། ཁོ་དེ་གསུངས་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདུ་བྱེད་ཀྱི་ལས་བསགས་ནས་འདུ་བྱེད་དེ་འགག་པ་དང་ལས་དེ་གི་བག་ཆགས་ང་ད་རྣམ་ཤེས་སྒང་ལ་བསྒོས་པ་རེད། ཡང་ན་ལས་ཞིག་པའི་ཞིག་པའི་རྒྱུན་དེ་ཤེས་པ་དེ་སྒང་ལ་ཡོད་བསྡད་པ་རེད། ད་དཔེར་ན་ང་རང་ཚོ་ད་ལྟའི་ང་རང་ཚོའི་ཤེས་པའི་རྒྱུད་དེ་སྒང་ལ་ད་ལས་པའི་ག་ཚོད་ས་ཡ་བྱེ་བ་དུང་ཕྱུར་མང་པོའི་ཞིག་པའི་ཞིག་པ་ང་ཚོ་རྒྱུད་དེ་སྒང་ལ་འདུག་ག་ད་མ་འོངས་པ་ལ་རྐྱེན་འཕྲད་ཡོང་དུས་ཙང་ནས་འབྲས་བུ་སྐྱེ་ཤོག་ཅིག་ད་འདུ་བྱེད་རྐྱེན་ཅན་རྣམ་པར་ཤེས། ད་རྣམ་པར་ཤེས་ཟེར་དེ་དེ་ལ་ཁ་སང་ཞུས་པ་ནང་བཞིན་རེད། གཙོ་ཡིད་བློ་དེ་བྱེད་མེད། ད་དེ་ཐོགས་མེད་ཀྱི་གཞུང་ནས་འདི་ཐོགས་མེད་སྐུ་མཆེད་ཀྱི་ད་གཞུང་ནས་པའི་རྩད་གཅོད་གནང་ནས་དགོངས་པ་བཞེས་ཡོང་དུས་ཙང་ནས་ཨ་ནི་ཞེས་བག་ཆགས་བསྒོ་གཞི་ཡིད་ཀྱི་ཤེས་པ་ལ་བཞག་ན་ཡང་སྐྱོན་མང་པོ་གསུངས་ཡོང་གི་ཡོད། ད་དཔེར་ན་ཅིག་མཉམ་བཞག་མི་རྟོག་པའི་ཡེ་ཤེས་མངོན་དུ་གྱུར་བསྡད་པའི་གནས་སྐབས་ལ་མཉམ་བཞག་ཟག་མེད། མཉམ་བཞག་ཟག་མེད་མངོན་དུ་གྱུར་པའི་གནས་སྐབས་ལ་ཡང་ཨ་ནི་ཟག་མེད་ཀྱི་ཤེས་པ་དེ་གིས་ཨ་ནི་ཅིག་ག་སོགས་རེད། ལས་ཀྱི་བག་ཆགས་བསྒོ་གཞི་ཡོང་གི་མ་རེད་ཟེར་ནས་དེ་འདྲ་ཡིན་དུས་ཙང་ནས་ཡིད་བློ་ཅི་ཞིག་བསམ་ན་འདྲ། ཡིད་བློ་སྒང་ལ་བཞག་པ་ཡིན་ན་བདེ་པོ་མི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བག་ཆགས་བསྒོ་གཞི་ཀུན་གཞི་ཟེར་ཅིག་ད་གསུང་གི་ཡོད་རེད། རྟེན་དུ་གྱུར་པ་རྣམ་སྨིན་གྱི་ཀུན་གཞི་ཡིན་པ་ཡོད། ཀུན་གཞི་ཟེར་དེ་བཤད་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྣམ་ཤེས་ཚོགས་བརྒྱད་འདོད་ཡག་གི་རྒྱུ་མཚན་གཙོ་བོ་དེ། ཡིད་བློ་ཟག་མེད་དགེ་བའི་བློར་གྱུར་པའི་གནས་སྐབས་དང་ཡང་ན་ཅིག་སེམས་མེད་ལ་དེ་འདྲས་ཀྱི་གནས་སྐབས་ལ་ཡིན་ནའི་གང་ཟག་བསྡད་ཡོད་རེད། གང་ཟག་གི་མཚན་གཞི་ཤེས་པ་ཡོད་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལུང་མ་བསྟན་གྱི་ཤེས་པ་ཀུན་གཞི་ཟེར་དེ་ཡོད་རེད་ཟེར་དེ་འགྲུབ་ཀྱི་འདུག་ག་ད་རྣམ་ཤེས་ཚོགས་དྲུག་མ་གཏོགས་མི་འདུག་ངེད་ཚོས་བག་ཆགས་བསྒོ་གཞི་འདི་ཡིད་བློ་འདི་བཞག་གི་ཡོད་རེད། ད་ཡིད་བློ་འདི་ད་ཡིད་བློ་བཞག་གི་ཡོད་རེད། ད་ལྟ་དེ་དཔལ་ལྡན་ཟླ་བ་གྲགས་པའི་གཞུང་ནང་ནས་བག་ཆགས་བསྒོ་གཞི། གནས་སྐབས་ཀྱི་བག་ཆགས་བསྒོ་གཞི་ཡིད་བློ་འདི་བཞག་རྟེན་གྱི་བག་ཆགས་བསྒོ་གཞི་འདི་ངག་ཙམ་འདི་བཞག་སྙིང་རྗེ་པོ་འདུག་ག་དེ། འདུ་བྱེད་རྐྱེན་ཅན་རྣམ་པར་ཤེས། འགྲོ་བ་རྣམས་སུ་འཇུག་པར་འགྱུར། ད་བག་ཆགས་བསྒོ་གཞི། རྣམ་པར་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་ངག་ཙམ་དང་། ཡང་ན་གནས་སྐབས་དེའི་རྣམ་པར་ཤེས་པ་ད་དེ་བག་ཆགས་བསྒོ་གཞི་ལ་བཞག་གཙོ་བོ་ཡིད་བློ་དེ་བྱས། འགྲོ་བ་རྣམས་སུ་འཇུག་པར་འགྱུར། ད་རྣམ་པར་ཤེས་པ་དེ་ཨེ་ནི། སྐྱེ་གནས་ལ་ཡང་ཉིང་མཚམས་སྦྱར་འགྲོ་གི་རེད་ད་ཅེས་གསུང་གི་ཡོད་རེད། རྣམ་པར་ཤེས་པ་ཞུགས་གྱུར་ན། ད་འདི་དེ་ཡན་ལག་12་ག་སོགས་རེད་ཕ་གི། དཔེར་ན་མཚན་ཉིད་ཀྱི་དབང་དུ་བྱས་ནས་བཤད་པ་ཡིན། ད་མཚན་ཉིད་ཟེར་བ་རེད་པས། ད་ག་ད་ཡན་ལག་12་དེ་དུམ་བུ་གསུམ་གསུངས་འདུག་བ། འཕེན་བྱེད་ཀྱི་མ་རིག་པ་འདུ་བྱེད་རྣམ་ཤེས་དུམ་བུ་གཅིག་བྱས། དེ་ནས་འཕངས་པའི་འབྲས་བུ། ཨ་ནི་མིང་གཟུགས་ནས་ཕྱིན་ཡང་སྡེ་ཚན་གཅིག་བྱས། དེ་ནས་འགྲུབ་བྱེད་ཀྱི་རྒྱུ་སྒྲུབ་ཡ་དེ་བར་དུ་དུམ་བུ་གཅིག་བྱས། ད་འགྲུབ་བྱེད་འཕེན་བྱེད་གང་འཕངས་པ་དེ་འགྲུབ་བྱེད་ཀྱི་རྒྱུས་གསོས་བཏབ་ནས་ཨ་ནི་སྲིད་པའི་རྟེན་འབྲེལ་གྲུབ་ཚར་བའི་རྗེས་ལ་དེ་མ་ཐག་ཨ་ནི་སྐྱེ་བའི་རྟེན་འབྲེལ་གྲུབ་ཡ་དེ་གསུངས། དེ་དང་། ཚེ་གསུམ་གྱི་བཟོ་ཞིག་འདུག་བ། ད་འདི་གི་ཕྱོགས་གཅིག་ནས་སྐྱེ་བ་སྔ་ཕྱི་དེ་བཤད་ཡོང་འདུག་བ། སྐྱེ་བ་སྔོན་མ། མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་བསགས་ནས་རྣམ་ཤེས་ཀྱི་དོན་དུ་བག་ཆགས་བསྒོས་བཞག་པ་དེ་སྐྱེ་བ་གཅིག་བྱས། དེས་འཕེན་བྱེད་ཀྱི་རྒྱུ་གསུམ་པོ་དེ་གིས་འཕངས་བཞག་པའི་ད་འབྲས་བུ་དེ་སྐབས་གཅིག་ལ་སྲེད་ལེན་གྱིས་གསོས་བཏབ་ནས་བི་གའི་ནུས་པ་ཡང་སད་བྱས། ཨ་ནི་འགྲུབ་བྱེད་ཀྱི་རྒྱུ་གིས་གསོས་བཏབ་ནས་ཨ་ནི་ཡང་སྲིད་འགྲུབ་ཡག་གི་ནུས་པ་མཐུ་ཆེན་དུ་གྱུར་པའི་རྗེས་དེ་མ་ཐག་ལ་ཨ་ནི་སྐྱེ་བའི་རྟེན་འབྲེལ་འགྲུབ། དེའི་ཨ་ནི་རྗེས་འབྲས་རུ་རྒ་ཤིའི་རྟེན་འབྲེལ་སྡུག་བསྔལ་ཕུང་པོ་འབའ་ཞིག་པོ་གསུངས་བསྡད་དེ་གྲུབ་བསྡད་དེ། སོང་ཙང་ནི་ཚེ་གསུམ་བཤད་ཡོང་འདུག་བ། སྐྱེ་བ་ཐོག་མ། སྐྱེ་བ་སྔ་མ། ཚེ་འདི། སྐྱེ་བ་རྗེས་མ་གསུམ་ཅིག་བཤད་ཡོང་འདུག་བ། འདི་གཅིག་བྱས། ད་ཡང་མགྱོགས་པོའི་དབང་དུ་མྱུར་ཤོས་བྱས་པ་ཡིན་ན་ཚེ་འདི་ག་ལ་མ་རིག་པའི་དབང་གིས་འདུ་བྱེད་ལས་བསགས་དེ་རྣམ་ཤེས་ཀྱི་དོན་དུ་བག་ཆགས་བསྒོས་བཞག་པ་དེ་ཉིད་ཚེ་འདི་ག་རང་ལ་ཨ་ནི་སྲེད་ལེན་གྱིས་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ་བྱས། དེའི་སྐྱེ་བ་རྗེས་མ་དེ་མ་ཐག་དེ་ཨ་ནི་སྐྱེ་བའི་རྟེན་འབྲེལ་འགྲུབ་ནས་ཡོང་བསྡད་ཅིག་ཡོད་པ་རེད། ད་མིང་གཟུགས་དང་དེ་ཡིད་མ་འགྲོ་ཡོང་དགོས་པ། ས་ད་མཚམས་རུ་བཤད་པ་ཡིན་ན། འགྲོ་བ་རྣམས་སུ་འཇུག་པར་འགྱུར། ད་རྣམ་པར་ཤེས་པ་ཞུགས་གྱུར་ན་ཟེར་ད་སྐྱེ་བའི་རྟེན་འབྲེལ་དེ་རེད་པ། སྐྱེ་བ་དེ་བླངས། སྐྱེ་བ་བླངས་པའི་དེ་མ་ཐག་ལ་ཡང་མིང་དང་གཟུགས་ནི་ཆགས་པར་འགྱུར་ཟེར་ནས། ད་ང་རང་ཚོས་ཅིག་གཟུགས་ཡོད་བསྡད་པའི་གཟུགས་རགས་པ་ཡོད་བསྡད་པ། ད་ལུས་གཟུགས་རགས་པ་ཡོད་བསྡད་པའི་སྐྱེ་གནས་གོང་དུ་བྱས་པ་ཡིན་ན། ཨ་ནི་མིང་གཟུགས་གཉིས་བྱས། ད་ཡང་རགས་པའི་གཟུགས་དེ་འདྲས་མེད་བསྡད་མཁན་གྱི། དཔེར་ན་གཟུགས་མེད་ཁམས་སུ་བརྩིས་པ་ཡིན་ན་མིང་གཞི་ཕུང་པོ་ཙམ་བྱས། ས་མིང་གཟུགས་ཀྱི་ཨ་ནི་ཕུང་པོ་དེ་གྲུབ་པ་རེད། ད་གཟུགས་ཀྱི་ཕུང་པོ་ཟེར་ལབ་དུས། དེ་ལུས་རགས་པ་དེ་བྱས་པ། མིང་གཞི་ཕུང་པོ་ཟེར་ལབ་ཙ་ནས་ཨ་ནི་ཚོར་བ། འདུ་ཤེས། འདུ་བྱེད་རྣམ་ཤེས། དེ་གསུམ་པོ་དེ་བཞི་པོ་རེད། ས་དེ་འདྲ་ཡིན་དུས་ཙ་ནས་མིང་དང་གཟུགས་ནི་ཆགས་པར་འགྱུར། ད་སྐྱེ་གནས་ལ་ཉིང་མཚམས་སྦྱར། ཨ་ནི་ད་གཟུགས་ཅན་ང་ཚོས་ད་ལུས་རུ་ཆ་བཞག་ན། ཨ་ནི་ཐོག་མར་ད་མིང་གཞི་ཕུང་པོ། གཟུགས་དང་མིང་གཞི་ཕུང་པོ་དེ་གྲུབ་ཡོང་གི་ཡོད་རེད། ད་ཚོར་བ་ཕྲ་མོ་དེ་དུས་ཡོང་བསྡད་ཀྱི་རེད་པ། ད་འདུ་ཤེས་དེ་དུས་ཡོང་བསྡད་ཀྱི་རེད། ད་ནི་འདུ་ཤེས་རགས་པ་ཚོར་བ་རགས་པ་ད་དེ་དུས་ཡོད་མེད་མི་ཤེས་ཏེ། དེ་ནས་ག་ལེ་ག་ལེ་ག་ལེ་ཡར་གོང་ནས་གོང་དུ་འཕེལ་ཡོང་གི་རེད་པ། ད་ཁ་སང་སྐད་ཆ་ནང་བཞིན་རེད། སེམས་བྱུང་51གསུངས་བཞག་པ་དེ་ནང་ལ་ཀུན་འགྲོ་ལྔ། ཡུལ་ངེས་ལྔ། གསུངས་ཡོད་རེད། དེ་འདྲས་ཀྱི་ཨ་ནི་རྩ་ཉོན། ཉེ་ཉོན། གཞན་འགྱུར། ཧོ་དེ་འདྲས་ཡོང་འདུག་བ། དགེ་བ་11གསུངས་ཡོད་རེད། དེ་འདྲས་མང་པོ་ཞིག་ཐོན་ཡོང་འདུག་བ། ད་སེམས་ཀུན་གྱི་འཁོར་དུ་འགྲོ་ཡག་གི་ཀུན་འགྲོ་ལྔ་ཟེར་ཡག་གི། ཚོར་ཐོབ་སེམས་པ་འདུ་ཤེས་ཡིད་ལ་བྱེད་དང་རེག་པ་ལྔ། གཙོ་སེམས་ཀུན་གྱི་འཁོར་དུ་ནི། འགྲོ་ཕྱིར་ཀུན་འགྲོ་ཞེས་བྱའོ་ཟེར་ནས་ད་ཚོར་བ་རེག་པ། ཨ་ནི་ཡིད་ལ་བྱེད་པ། ཨ་ནི་ག་རེ་ད། སེམས་པ། འོ་ད་དེ་དེ། བྱས་ནས་དུས་དུས་ནས་གྲུབ་ཡོང་གི་ཡོད་རེད། མིང་དང་གཟུགས་ནི་ཆགས་པར་འགྱུར། མིང་དང་གཟུགས་ནི་ཆགས་གྱུར་ན། སྐྱེ་མཆེད་དྲུག་ནི་འབྱུང་བར་འགྱུར། དེ་ནས་རིམ་གྱིས་ནི་སྐྱེ་མཆེད་དེ་དོད་ནས། མིག་གི་སྐྱེ་མཆེད་ལ་སོགས་པ་རྣ་བའི་སྐྱེ་མཆེད་ད་དེ་གི་སྐྱེ་མཆེད་དྲུག་པོ་དེ་ནི་དོད་ཡོང་གི་རེད། སྐྱེ་མཆེད་ཀྱི་རྟེན་འབྲེལ། སྐྱེ་མཆེད་དྲུག་ལ་བརྟེན་ནས་ནི་རེག་པ་ཡང་དག་འབྱུང་བར་འགྱུར། ད་ཨ་ནི་མིག་གི་འདུས་ཏེ་རེག་པ། རྣ་བའི་འདུས་ཏེ་རེག་པ། སྣ་ཡི་འདུས་ཏེ་རེག་པ་ལ་སོགས་པ་ད་དེའི་དེ་མིག་གི་དཔེར་ན་གཟུགས་དང་། དམིགས་རྐྱེན་གཟུགས་འཕྲད། དམིགས་རྐྱེན་སྒྲ་དང་འཕྲད། དམིགས་རྐྱེན་དྲི་དང་འཕྲད། ཨ་ནི་བདག་རྐྱེན་དབང་པོ་དེ་ཡི་དེ་མ་ཉམས་པ་ཅིག་ཡོད་པ་བྱས། ཨ་ནི་མིག་དང་གཟུགས་དང་དྲན་བྱེད་ལ་ཟེར་ཏེ་ཡིད་ལ་བྱེད་པ། རྣམ་ཤེས་དེ་ལ་ལྟོས་པར་བྱས་པ་ཅིག་ཕལ་ཆེར་སེམས་པ། སེམས་བྱུང་སེམས་པ། ཡིད་ལ་བྱེད་པ་ཏོག་ཙམ་ཁྱད་ཡོད་ས་རེད། སེམས་ཡུལ་ལ་གཡོ་ཞིང་བསྐུལ་བར་བྱེད་པའི་སེམས་པ། ད་དམིགས་པ་དེ་ལ་ལྟོས་པར་བྱེད་ཡ། ཡུལ་དེ་ལ་ལྟོས་པར་བྱེད་ཡ། ཡིད་ལ་བྱེད་པ། ཚོར་དང་སེམས་པ་འདུ་ཤེས་དང་ཡིད་ལ་བྱེད་དང་རེག་པ་ལྔ། ད་ནམ་རྒྱུན་ང་རང་ཚོ་མ་ག་སོགས་རེད་པ། དཔེ་ཆ་མ་སྐྱོར་བ་བྱས་ཅིག་ད་བཤད་བསྡད་པ་རེད་པ། ད་འདི་དེ་ང་ཚོ་ཕར་ག་སོགས་དངོས་ཡོད་གནས་ཚུལ་མ་ད་སོ་སོ་ཉམས་མྱོང་ལས་འགྲིག་གི་འགྲིག་གི་བྱས་ད་དཔྱད་པ་བྱེད་དགོས་ཅིག་རེད་ཤག་འདི་རེད། བྱས་ཙང་ང་ཚོ་ཤེས་པའི་རྣམ་ཤེས་འགའ་ཤས་མྱོང་བའི་རིགས་འདྲ་མི་འདྲ་ཁ་ཤས་ད་ཚན་རིག་པ་ཚོས་ཅིག་རྣམ་དབྱེ་ཞེ་པོ་ཅིག་ཞིབ་ཚགས་པོ་ཕྱིན་སྡེ་ཚན་ཁ་ཤས་ནང་ལོགས་ནས་ང་ཚོ་ཚུར་བསླབ་དགོས་ཡ་དེ་འདྲ་འདུག་ག་ད་པོལ་ཨེག་མེན་ད་བགྲེས་སོང་ཅིག་ཡོད། ཁོང་ཅིག་དེ་མིའི་ཅིག་ད་ཤེས་པ་མྱོང་ཚོར་འདྲ་མི་འདྲ་དེ་འདྲས་ཀྱི། ཁོང་གང་ལྟར་གདོང་གི་རྣམ་འགྱུར་གྱི་མཁས་པ་ཅིག་རེད། ཙང་གདོང་གི་རྣམ་འགྱུར་མི་འདྲ་མི་འདྲ་ཡོང་ཡ་ལ་ཤེས་པ་སྡེ་ཚན་མི་འདྲ་མི་འདྲ་མི་འདྲ་དབྱེ་བ་ཕྱེ་ཡོང་དུས་ཙང་ནས། ང་ཚོའི་གཞུང་ནས་མ་ཟེར་དེ་འདྲ་གི་ཤེས་པའི་རྣམ་དབྱེ་མང་པོ་ཞིག་བཤད་ཡོང་གི། ད་དེ་ཚོའི་གྲས་དེ་ང་ཚོ་ཡང་ཕལ་ཆེར་སྤྱི་ཡོངས་ད་ནང་པའི་གཞུང་ནང་ལ་མེད་པ་རྩ་བ་ཉིད་ནས་ཡོད་མ་རེད། ཚང་མ་ལ་ཚང་བསྡད་ཡོད་རེད། ད་ཡིན་ནའི་སྤུ་རིས་རུ་མ་ཞིབ་ཚགས་རུ་བཏང་ནས་འཆད་ཡ་དེ་འདྲའི་ང་ཚོ་ཚན་རིག་པ་ཚོས་བཤད་བསྡད་ཡ་དེ་ང་ཚོ་ཤེས་དགོས་ཡ་ཅིག་རེད་ཤག་དོ་སྣང་བྱེད་དགོས་ཡ་ཅིག་རེད། བྱས་ནི། ལྟ་བ་འདི་རེད་བ། དྲན་བྱེད་ལ་བརྟེན་ནས། ཨེ་ནི། དྲན་བྱེད་ལ་བརྟེན་ནས་སྐྱེ་བ་ཁོ་ན་སྟེ། ད་མིག་གི་ཤེས་པ་ལ་སོགས། མིག་གི་ཤེས་པ་ལ་སོགས་པའི་ད་དེ་ཚོའི་གྲས་དེ་ཨེ་ནི་དེ་ལས་ཡུལ་གྱི་དེ་དྲན་གང་ལྟར་བར། ཡུལ་དབང་པོ་རྣམ་ཤེས་གསུམ་འདུས་པ་ལས་ཡུལ་ཡིད་དུ་འོང་མི་འོང་བར་མ་གསུམ་ཡོངས་སུ་གཅོད་པ་ཟེར་དེ་རེག་པ་ཡིན་པ་རེད། ཡུལ་ཡོངས་སུ་གཅོད་པ། མིང་དང་གཟུགས་དང་དྲན་བྱེད་ལ་བརྟེན་ནས་སྐྱེ་བ་ཁོ་ན་སྟེ། དེ་ལྟར་མིང་དང་གཟུགས་བརྟེན་ནས་རྣམ་པར་ཤེས་པ་སྐྱེ་བར་འགྱུར། མིག་དང་གཟུགས་དང་རྣམ་པར་ཤེས་གསུམ་པོ་འདུས་པ་གང་ཡིན་པ་དེ་ནི་རེག་པའོ། ཡུལ་དབང་རྣམ་ཤེས་གསུམ་འདུས་པ་ལ་བརྟེན་ནས་ཡུལ་ཡོངས་སུ་གཅོད་པ་དེ་རེག་པ་བྱས། ད་ཚོར་བ་ཡོང་རྒྱུ་བྱས། ཡུལ་ཡོངས་སུ་གཅོད་པ་དེ། དེ་ནི་རེག་པའོ། རེག་དེ་ལས་ཚོར་བ་ཀུན་ཏུ་འབྱུང་བར་འགྱུར། རེག་པའི་སྐྱེ་མཆེད་གྲུབ་ནས་ཨ་ནི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་གྱི་ཚོར་བ། ཚོར་བའི་སྐྱེ་མཆེད་དེ་ཡོང་གི་ཡོད་རེད། ཚོར་བ་ཀུན་ཏུ་འབྱུང་བར་འགྱུར། ད་འདི་ཡི་འདི་གིས་ག་རེ་སྒྲུབ་དགོས་ཟེར་ལབ་པ་ཡིན་ན། སྲེད་པ་སྐྱེ་ཡག་དེ། སྲེད་ལེན་སྐྱེ་ཡག་གི་བྱེད་པ་ད་ཆགས་པ་སྐྱེ་ཡག་དེ། འཁོར་བ་འཕེན་ཡག་ཟེར་མཁན་དེ་གཙོ་བོ་དེ་མ་རིག་པས་བྱས། ད་འཕྲལ་གྱི་ལས་མཐུ་ཆེན་དུ་བྱས་དེ་འདོད་ཆགས་ཀྱིས་བྱས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བྱེ་བྲག་སྨྲ་བའི་གཞུང་ནང་ན་སྤྱིར་བཏང་ཡིན་ནི་འདོད་སྲེད་འདོད་པ་དང་སྲེད་པས་ཨེ་ནི་འཁོར་བ་ལ་བཅིངས་ཀྱི་ཡོད་རེད་ཟེར་ནས་ད་ཆགས་པ་དེ་གཙོ་བོ་གསུང་གི་འདུག་བ། འཁོར་བ་ལ་སྐྱེ་ཡག་གི་རྒྱུ་གཙོ་བོ་ཞིག་གསུང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་འཕགས་པའི་རིགས་བཞི་ཟེར་ཡ་དེ་ཨེ་ནི་ག་ཚོད་རེད་པ་གི་ཟས་གོས་གནས་མལ་ངན་ངོན་ཙམ་ལ་ཆོག་ཤེས་བསྟེན་ཡ་ཟེར་མཁན་དེ་འཕགས་པའི་རིགས་བཞི་ཟེར་ནས་གསུངས་བསྡད་ཡ་དེ་གཙོ་བོ་མ་ཆགས་འཕགས་རིགས་མ་ཆགས་པའི་རང་བཞིན་གསུངས་བསྡད་ཡ་དེ་དེ་འདྲ་ཡིན་པ་རེད། ཁོ་གནད་འགག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ད་ཆགས་པ་སྐྱེ་ཡག་གི་སྲེད་ལེན་སྐྱེ་ཡག་གི་རྒྱུ་དེ་ད་དེའི་ཐོག་ནས་འབྲེལ་ཡོང་གི་འདུག་བ། སྲེད་པ་ཟེར་ལབ་དུས་ཚོར་བ་རེད་བ་ད། ཚོར་བའི་གྲས་ཚོར་བ་བདེ་བ་མྱོང་ནས་དེ་ལ་ཆགས་ཀྱི་ཡོད་རེད་བ། ཚོར་བ་སྡུག་བསྔལ་འཕྲད་ནས་དེ་ལ་མི་འདོད་པ་རྒྱབ་ཀྱིས་ཕྱོགས་ནས་འབྲལ་བར་འདོད་པའི་སྲེད་པ་སྐྱེ་གི་འདུག་བ། བྱས་ཙང་འོ་ད་འདི་ཚོར་བ་བདེ་སྡུག་ལ་ཡོང་གི་ཚོར་བ་བདེ་སྡུག་ལ་འབྲེལ་བསྡད་མཁན་ཚོར་བ་ཡོང་ཡག་དེ་རེག་པ་ལ་ཡོང་འབྲེལ་བ་ཡོད་བསྡད་པ། རེག་པ་དེ་སྐྱེ་མཆེད་ལ་འབྲེལ་བ་ཡོད་བསྡད་པ། སྐྱེ་མཆེད་དེ་མིང་གཟུགས་ལ་འབྲེལ་བ་ཡོད་བསྡད་པ། ད་འདུག་སེ་ནས། ཁོ་ཡི་ཁ་ཚོགས་ད་སྲིད་པའི་སྐྱེ་བ་འགྲོ་ཨེ་ནི་རྒ་ཤི་ཡོང་གི་ཟེར་མ་གསུངས་བྱས། དེ་སྲེད་ལེན་གཉིས་པོ་ལ་འགྲུབ་ཡག་གི་རྒྱུ་དེ་ཅི་གསུངས་འདུག་ག་འདི་འདྲ་ཅིག་རེད་ཤག་ཚོར་བའི་རྐྱེན་གྱིས་སྲེད་པ་སྟེ། སྲེད་པས་ཚོར་བའི་དོན་དུ་སྲེད་པར་འགྱུར། སྲེད་པར་གྱུར་ན་ཉེ་བར་ལེན། རྣམ་པ་བཞི་པོ་ཉེར་ལེན་འགྱུར། ཉེར་ལེན། ཉེ་བར་ལེན་པ་བཞི། ད་དེ་ཉེ་བར་ལེན་པ་ཟེར་ཡ་དེ་འདོད་ཆགས་རེད། སྲེད་པ་ཟེར་ཡ་དེ་ཆགས་པ་ཡིན་པ་རེད། ད་ཁྱད་པར་ག་རེ་ཟེར་ལབ་པ་ཡིན་ན། སྲེད་པའི་ཆགས་པ་དེ་ཚོར་བ་བདེ་སྡུག་ལ་ད་ག་ཚོད་འབྲལ་བར་འདོད་པ་དང་མི་འབྲལ་བར་འདོད་པ་དེ་འདྲའི་གི་ད་སྲེད་པ་བྱས། འདུན་པའི་ཆགས་པ་ཟེར་ཡ་དེ། སྐབས་འདིའི་འདུན་པའི་ཆགས་པ་ཟེར་བསྡད་ཡ་དེ། ཚོར་བ་བདེ་སྡུག་གང་ལ་བརྟེན་ནས་ཡོང་ཡག་གི་ཡུལ། ཅིག་གཟུགས་སྒྲ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་ལྟ་བ་དང་། ཨོ་ཅིག་ཨེ་ནི། འཇིག་ལྟ་དེ་འདྲས་ལ་བརྟེན་ནས་ཨེ་ནི་ཁོ་ཆགས་པ་སྐྱེ་ཡོང་ཡག་ཅིག་བྱས་ཙང་ཀ་འདུན་པ་ཉེ་བར་ལེན་པ། ལྟ་བ་ཉེ་བར་ལེན་པ། ཨེ་ནི་དེ་འདྲ་ཡོང་འདུག་བ། འདོད་པ་ཉེ་བར་ལེན་པ། དེ་འདྲ་ཡོང་འདུག་རེད་བ། དེ་དེ་ཡིན་ཤག་ཉེར་ལེན་ཡོད་ན་ལེན་པ་པོའི་སྲེད་པ་ཀུན་ཏུ་འབྱུང་བར་འགྱུར། ད་དེ་ལྟར་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས། གསོས་བཏབ་པའི་རྗེས་ལ། ད་དེ་ཚར་གཅིག་ཡིན་མིན་ཚར་གཅིག་ཡིན་དགོས་ཨ་ཡོད་བསམ་གི། ད་མི་ཚེ་འདིའི་ནང་ལོགས་ལ་ལྷག་པར་དུ་འཆི་ཁ་ཚུན་ཆད་ལ་ཡ་ཨེ་ནི་ཅིག་ལས་བྱེ་བྲག་པ་ཅིག་ལ་ཡ་ཁོ་ར་ཕ་གི་སྲེད་པ་དང་ལེན་པའི་ཤུགས་རྐྱེན་རུ་འདུག་ཤུགས་ཆེ་ཆེ་ཆེ་རུ་ཕྱིན་པ་ཡིན་ན། ད་ལས་བྱེ་བྲག་པ་ཅིག་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོའི་ཤེས་པའི་རྒྱུད་འདིའི་སྟེང་ལ་ལས་ཞིག་པའི་ཞིག་པ་པའི་དུང་ཕྱུར་མང་པོ་དེ་ཡོད་བསྡད་པ་འདི་འདྲ་འདིའི་ནང་ནས་ལས་གཅིག་སྒང་ལ་ཡ། ད་ཨེ་ནི་སྲེད་ལེན་གྱི་ཕ་གིའི་གསོས་བཏབ་བྱས། ཡོང་བའི་ཁ་ཐུག་ལ་ད་ ལས་དུང་ཕྱུར་མང་པོ་ཡོད་པའི་ནང་ནས་ལས་གཅིག་དེ་ཞིག་པ་གཅིག་དེ་ལས་ཞིག་པའི་ཞིག་པ་གཅིག་དེ་གིས་ད་ཡང་སྲིད་ཕྱི་མ་འདྲེན་ཡག་གི་ནུས་པ་མཐུ་ཆེན་དུ་གྱུར་ནས། དེའི་གནས་སྐབས་ལ་ཨེ་ནི་འབྲས་སྨིན་རྒྱུར་བཏགས་ནས་སྲིད་པའི་རྟེན་འབྲེལ་གསུངས་ཡིན་པ་རེད། ད་དེ་གཞུག་དེ་སྲིད་པ་ལས་ནི་སྐྱེ་བ་འབྱུང་། རྒ་ཤི་དང་ནི་མྱ་ངན་དང་། སྨྲེ་སྔགས་འདོན་བཅས་སྡུག་བསྔལ་དང་། ཟེར་ནས་ད་ཞེས་སོགས་མར་གསུངས་ནས། དེ་ལྟར་སྡུག་བསྔལ་ཕུང་པོ་ནི། འབའ་ཞིག་པོ་སྟེ་འབྱུང་བར་འགྱུར་ཟེར། ད་འཁོར་བ་ལྡོག་རིམ་འདི། རེད་བ། ལྡོག་པའི་རིམ་པ་འདི། འཁོར་བའི་རྩ་བ་འདུ་བྱེད་དེ། ད་གིན་ཡི་གེ་རྟགས་ལ་ད། འདུ་བྱེད་ག་ས་བཤད་བཞག་པ། ག་ས་གཅིག་པོ་དེ། རྟེན་འབྲེལ་གཉིས་པ། འདུ་བྱེད་དེ། དེ་ཕྱིར་མཁས་རྣམས་འདུ་མི་བྱེད། མཁས་པས་འདུ་བྱེད་ཀྱི་མ་རེད། དེ་ཕྱིར་མི་མཁས་བྱེད་པོ་ཡིན། མཁས་པས་སྲིད་པ་འཕེན་བྱེད་ཀྱི་འདུ་བྱེད་ཀྱི་ལས་འདུ་མི་བྱེད་པ་དེ་ག་རེ་ཟེར་ན། མཁས་པས་དེ་ཉིད་མཐོང་ཕྱིར་རོ། མཁས་པས་ཡང་དག་པའི་དེ་ཁོ་ན་ཉིད། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་འགལ་ཟླ། ཡང་དག་པའི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པར་མཐོང་ཞིང་མངོན་དུ་གྱུར་པའི་ཕྱིར་རོ། ད་མངོན་སུམ་དུ་མཐོང་བ་རེད། མཁས་པས་དེ་ཉིད་མཐོང་ཕྱིར་རོ། མ་རིག་འགགས་པར་གྱུར་ན་ནི། འདུ་བྱེད་རྣམ་ཀུན་འབྱུང་མི་འགྱུར། མ་རིག་འགགས་པར་གྱུར་པ་ནི། ཤེས་པས་དེ་ཉིད་བསྒོམས་པས་སོ། ད་མ་རིག་པ་འགག་ཡག་དེ། ཕྱིན་ཅི་ལོག་ཏུ་རྟོག་པའི་མ་རིག་པ་དེ་འགོག་ཡག་དེ། ཕྱིན་ཅི་མ་ལོག་པ་ཚུལ་བཞིན་དུ་ཤེས་པའི་གནས་ལུགས་ཤེས་པའི་ཤེས་རབ་དེ་ཉིད་གོམས་པས་ཨེ་ནི་མ་རིག་པ་དེ་འགག་འགྲོ་གི་རེད། དེ་ལྟར་མ་རིག་པ་དེ་འགགས་པས་དེ་དང་དེ་ནི་འགག་གྱུར་པས། དེ་དང་དེ་ནི་དངོས་མི་འགྱུར། དངོས་མི་འབྱུང་། སྡུག་བསྔལ་ཕུང་པོ་འབའ་ཞིག་པོ། དེ་ནི་དེ་ལྟར་ཡང་དག་འགག། ད་དེ་ལྟར་བདེན་པ་བཞིའི་ད་དོན་དག་དེ་ཚོ་ཞིབ་ཚགས་པོའི་ཐོག་ལ་མར་བཀྲལ་ཡོང་དུས་ཙང་ནས་ཨ་ནི་དེ་ཁོ་ན་ཉིད་མ་རིག་ན་འཁོར་བ་སྡུག་བསྔལ། དེ་ཁོ་ན་ཉིད་རིག་ན་ཐར་པ་གཏན་དུ་བདེ་བ། ང་ཡ། Thank you.